ད་རྣམ་པ་ཚོ་ཚང་མ་ལ་རྩ་བའི་བླ་མའི་ད་ལྷག་གཟའ་ལྷག་དཀར་གྱི་ཉིན་མོ་ལ་འཚམས་འདྲི་དང་། ཨ་ནི་ལུས་པོ་བདེ་པོ་དང་སེམས་པ་སྤྲོ་པོ་ཡོང་བའི་ཨ་ནི་སྨོན་ལམ་ཡོད། དེ་ནས་ད་ང་ཚོ་འདི་ནས་མ་ད་ཁ་སང་ཨ་ནི་ད་སྤྱོད་ལམ་བསྟེན་སྟངས་མི་ལ་ཐུག་པའི་སྐབས་ལ་ཡ་ཅིག་རྣམ་འགྱུར་བསྟན་སྟངས་ག་འདྲ་ཅིག་བསྟན་དགོས་ཀྱི་རེད། འོ་དེ་ནས་ཅིག་དགའ་བའི་འཛུམ་མདངས་ཀྱི་ཐོག་ནས་ཕར་ཕྱོགས་དེ་ལ་ཡ་དེ་ནས་ཅིག་འོ་ཅིག་རྣམ་འགྱུར་ལུས་ཀྱི་རྣམ་འགྱུར་བསྟན་སྟངས་འོ་དེ་ནས་བྱེད་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་ཅིག་ཤག་ལ་ཡིན་ན་ཡང་ཨ་ནི་ཅ་ལག་དེ་ཚོ་ཕན་ཚུན་བཞག་པའི་སྐབས་ཟེར་ཡ་མི་འདུག་ད་དེ་ལ་སོགས་པའི་དོན་དག་ཅིག་ཤོར་སོ་སོ་ག་ཤག་རོགས་བྱམས་བརྩེ་ལ་ཡ་ཅིག་འོ་དེ་ནས་ཅིག་གནོད་པ་མ་ཐེབས་པ་འོ་དེ་འདྲ་གཟབ་གཟབ་བྱེད་དགོས་རེད་ཟེར་ཡ་འདྲ་བོ། མི་ས་ལ་འགྲོ་བའི་སྐབས་ལ་ན་ངེས་པར་དུ་སྒོ་བརྡུངས་ནས་དེ་ནས་སྒོ་དེ་ཡ་ཤུགས་ཆེན་པོ་བརྡུང་ཡ་དང་དཔེ་སྒོ་ཤུགས་ཆེན་པོ་ཕར་ཕྱེ་ནས་འགྲོ་ཡ་འོ་དེ་འདྲ་ཡོད་མ་རེད། དེ་ནས་སྤྱོད་ལམ་ཉམ་ཆུང་བྱེད་དགོས་ཡོད་རེད། སྤྱོད་ལམ་ཉམ་ཆུང་བྱས་པ་ཡིན་ན་སོ་སོ་གི་འདོད་དོན་ག་རེ་ཡིན་ན་འགྲུབ་གི་རེད། དེ་འགྲུབ་ཡག་གི་དཔེ་དེ་ལ་ཨ་ནི་ང་ཚོ་ཆིབས་ཆ་དང་གཞི་མེད་དང་རྐུན་མ་ལ་སོགས་པའི་འོ་དེ་ཚོ་གི་དེ་ནས་འཇམ་པོ་བྱས་ནས་འགྲོ་འོང་དུས་གང་ལ་དེ་ནི་རང་སོ་སོ་གི་གང་དགོས་ཀྱི་འདོད་པ་དེ་སོ་སོ་ལ་གང་འདོད་པ་ཡོད་པ་དེ་སྒྲུབ་ཐུབ་ཀྱི་ཡོད་རེད། འོ་དེ་ནང་བཞིན་གྱི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡིན་ན་ཡང་འདི་ནི་དུས་རྟག་ཏུ་སྤྱོད་ལམ་ཞི་ཞིང་དུལ་བ་བྱེད་དགོས་ཀྱི་རེད་ཟེར་ནས་དུས་རྟག་ཏུ་བསླབ་བྱ་དེ་གནང་གི་ཡོད་རེད་ཟེར། ད་དེ་འདྲའི་བར་དུ་ཁ་སང་ང་ཚོ་གཅིག་འགྲོ་དེ་འདྲའི་རེད། དེ་ནས་ད་ཁ་སང་ང་ཚོ་བདག་ཟེར་དེ་ངས་དེ་མང་པོ་ཅིག་ཞུས་ཡིན། རྣམ་པ་ཚོ་སྤྱིར་བཏང་གི་ཆ་ནས་ང་ཚོ་བདག་བཙལ་ཚུལ་དེ་ལ་ང་ཚོ་གཞུང་གི་ཐ་སྙད་བྱས་པ་ཡིན་ན་བཏགས་དོན་བཙལ་བ་ཟེར་བ་རེད། ད་ཨ་ནི་ང་ཚོ་བདག་བཙལ་བ། བདག་ག་ནས་ག་ནས་ཅིག་ཡིན་མིན་གྱི་བདག་བཙལ་སྟངས་འདི་ལ་ཡ་ཨ་ནི་བདག་བཙལ་ཚུལ་དེ་ལ་ཡ་ཨ་ནི་མི་འདྲ་བ་འདྲ་བོ་ཅིག་ད་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་དཔལ་ལྡན་གྲགས་པ་མཆོག་ནས་ག་དུས་ན་དེ་གསུང་གི་ཡོད། འོ་ད་དེ་རྒན་གྱི་གསུང་ཚང་མ་དེ་ངས་གོ་ཐུབ་མ་རེད། ད་ཡིན་ན་ང་རང་གི་གོ་ཚོད་དེ་ཅིག་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཡང་ཕན་ཐོགས་ཡོང་གི་རེད། ང་ཚོ་བདག་བཙལ་ཟེར་དུས་གང་བཙལ་ཚུལ་དེ་ལ་ཡང་ག་རེ་རེད་ཟེར་དུས་གང་ང་ཚོ་འཇིག་རྟེན་གྱི་འོ་དེ་ནས་ཁོ་བཙལ་སྟངས་ཅིག་ཡོང་གི་ཡོད་རེད། འོ་དེ་བཙལ་སྟངས་དེ་ད་ག་རང་ཁོ་བཙལ་ཡ་བཙལ་ཡོད་རེད། བཙལ་ནས་རག་ཡ་རག་གི་ཡོད་རེད། དཔེར་ན་ང་བཀྲ་ཤིས་འཚོལ་དགོས་ཀྱི་ཡོད་ཟེར་དུས་གང་ལ་ཁོ་བཀྲ་ཤིས་འཚོལ་ས་འགྲོ་ནས་དེ་འདྲ་བྱེད་དུས་གང་ལ་ཨ་ནི་བཀྲ་ཤིས་མི་མང་པོ་དཀྱིལ་ནས་ཡོད་པ་ཡིན་ན་འགྲིག་འདུག་ཁོ་རང་གི་ཤག་ལ་ཡོད་པ་ཡིན་ན་ག་ཡིན་ན་དེ་རག་ཡ་ཅིག་འདུག་བཀྲ་ཤིས་འཚོལ་ས་འགྲོ་གི་ཡིན་ཟེར། བཀྲ་ཤིས་འཚོལ་ས་འགྲོ་ནས་བཀྲ་ཤིས་རག་ཡ་ཡོད་རེད། དེ་ང་ཚོ་འཇིག་རྟེན་གྱི་དེ་ནས་བཙལ་སྟངས་དེ་རེད་ཟེར། བདག་བཙལ་ཚུལ་དེ་ལ་ཡ་འོ་དེ་ནས་གཅིག་བྱས། ད་དེ་ནས་ཡང་བདག་དེ་ཁོ་རང་གི་ག་རེ་ཟེར། བདག་ཁོ་རང་གི་ངོ་བོ་ཙམ་བཙལ་ཚུལ་གཅིག་ཡོང་གི་རེད། ང་ཚོ་ཡིན་ན་བདག་དེ་ནི་བདེ་སྡུག་མྱོང་བ་པོའི་བདག་ང་ཟེར་ཏེ་ད་ག་རེ་ཡིན་ན་དེ་ནི་བྱས་ནས་འོ་དེ་ནི་ཕུང་པོ་ད་གི་ཕུང་པོ་ལྔ་ཀ་ནང་ལོགས་ལ་འདི་ཡིན་ན་འདི་ཡིན་ན་འདི་བདག་ཡིན་ན་འདི་ང་ཡིན་ན་འདི་ང་ཡིན་ན་འདི་ང་ཡིན་འདི་ང་ཡིན་ན་ཟེར་ནས་དེ་འདྲའི་ཡང་གཅིག་བཙལ་ཚུལ་འདྲ་བོ་གཅིག་ཡོད་རེད། དེ་ཀུན་རྫོབ་ཙམ་གྱི་བཙལ་ཚུལ་གཅིག་རེད། ཡིན་ན་ཡང་ཁོ་དེ། དེ་འདྲ་གི་བཙལ་ནས་བདག་དེ་ནས་གང་བརྟེན་ས་ཁོ་རང་གི་གདགས་གཞི་ཕུང་པོ་ལྔ་པོ་གང་རུང་གི་ནང་ལོགས་ལ་བདག་བཙལ་ས་འགྲོ་བ་ཡིན་ན་བདག་རྙེད་ཡ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་རྙེད་ཡ་ཡོད་མ་རེད། ཁ་སང་ངས་ཞུས་ཡིན་པ། དཔེར་ན་རྟ་མེད་ས་ཅིག་ལ་ཡང་རྟ་བཙལ་ས་འགྲོ་བ་ཡིན་ན་རྟ་རག་གི་མ་རེད་བ། འོ་དེ་དང་གཅིག་མཚུངས་ཀྱི་ཐོག་ནས་བདག་ཕར་ཕྱོགས་ཕུང་པོ་ལྔ་པོ་གང་ཡང་བདག་མ་ཡིན་པ་གང་ཞིག་ལ་དེ་ཚོ་བདག་རེད་པས་རེད་པས་ཟེར་ནས་བཙལ་ས་འགྲོ་བ་ཡིན་ན་གང་ཡང་འོ་དེ་ནི་བདག་གི་མཚན་གཞི་རྙེད་ཡ་ཡོད་མ་རེད། ཡིན་ན་དེ་བདག་གི་ངོ་བོ་ཙམ་བཙལ་སྟངས་དེ་རེད། དེ་ཀུན་རྫོབ་ཙམ་གྱི་བཙལ་སྟངས་དེ་རེད་མ་གཏོགས་བདག་གི་རང་བཞིན་མཐར་ཐུག་བཙལ་སྟངས་དེ་མ་རེད། འོ་དེ་རེད། འཇིག་རྟེན་གྱི་ཐ་སྙད་ཀྱི་དབང་གིས་བཙལ་སྟངས་གཅིག་བདག་གི་ངོ་བོ་ཙམ་བཙལ་སྟངས་གཅིག་ད་ཡང་ད་བཙལ་སྟངས་གཅིག་ལ་ག་རེ་ཡོད་རེད་ཟེར་དུས་གང་ད་བདག་གི་རང་བཞིན་མཐར་ཐུག་བདག་གི་གནས་སྟངས་དངོས་གནས་དེ་ག་རེ་ག་རེ་ཡིན་མིན་འོ་དེ་འདྲའི་བཙལ་སྟངས་གཅིག་ཡོང་དགོས་རེད། བདག་གི་གནས་སྟངས་དངོས་གནས་དེ་ག་འདྲ་ཅིག་ཡིན་མིན་དེ། ང་ཚོ་ལ་བདག་སྣང་བ་ནང་བཞིན་བདག་རང་བཞིན་གྱིས་ཡོད་པ་སྣང་བ་ནང་བཞིན་དང་རང་བཞིན་གྱིས་གྲུབ་ཀྱི་འདུག་གྲུབ་ཀྱི་མི་འདུག་འོ་དེ་འདྲ་བྱས་ནས་བདག་རང་བཞིན་གྱིས་ཡོད་མེད་བཙལ་ཡོང་དུས་གང་ལ་ད་ལྟ་བདག་གི་གནས་ལུགས་མཐར་ཐུག་ལ་དཔྱོད་པ། འོ་དེ། འོ་ད་དེ་ཁོ་བཙལ་ནས་མ་རྙེད་པ་དེ། དེ་བཙལ་ནས་མ་རྙེད་པ་ག་རེ་ཟེར། དེ་བཙལ་ནས་མ་རྙེད་པ་དེ་བདག་གི་སྟོང་པ་ཉིད་ཟེར་ཡ་དེ། བདག་གི་གནས་ལུགས་མཐར་ཐུག་ཟེར་ཡ་དེ་འོ་ཆགས་ཀྱི་ཡོད་རེད། འོ་དེ་འདི་གང་ལ་འཇིག་རྟེན་གྱི་ཐ་སྙད་ཀྱི་ཐོག་ནས་བཙལ་སྟངས་གཅིག་བདག་གི་ངོ་བོ་ཙམ་བཙལ་སྟངས་གཅིག་བདག་གི་རང་བཞིན་མཐར་ཐུག་བཙལ་སྟངས་གཅིག་འོ་དེ་འདི་གི་བཙལ་སྟངས། བདག་བཙལ་སྟངས་འདི་ལ་ཡ་ འོ་དེ་འདྲའི་མི་འདྲ་བ་གསུམ་ཡོང་དགོས་རེད། གཞུང་གི་ཐ་སྙད་བྱས་ན་བཏགས་དོན་བཙལ་བ། ད་ད་གི་བཞག་པ་འདི་ཚོ་ད་དེ་ནི་ང་ཚོ་འཇིག་རྟེན་གྱི་ཐ་སྙད་ཀྱི་བདག་བཏགས་དོན་བཙལ་ཡ་དེ་ཅིག་ཡིན་ན་མིན་ན། ད་ད་གི་ཐ་མ་གཉིས་པོ་དེ་ཀུན་རྫོབ་ཙམ་གྱི་དབང་དུ་བྱས་པའི་བཏགས་དོན་བཙལ་སྟངས་གཅིག་དོན་དམ་གྱི་དབང་དུ་བྱས་ནས་བཏགས་དོན་བཙལ་སྟངས་གཅིག་འོ་དེ་ནི། ད་དེ་ཐ་མ་གཉིས་པོ་དེ་བཙལ་སྟངས་བཙལ་ཚུལ་གང་གི་དབང་དུ་བྱས་པ་ཡིན་ན་ཡང་བདག་རྙེད་ཡ་ཡོད་རེད་པས་ཟེར་ན་བདག་རྙེད་ཡ་ཡོད་མ་རེད། དེ་བདག་རྙེད་ཡ་མེད་པ་ཡིན་ན་ཡང་འོ་ན་རྟེན་འབྲེལ་ལས་འབྲས་ཀྱི་རྟེན་གཞིར་གྱུར་པའི་བདག་དེ་མེད་པ་རེད་པས་ཟེར་ན་མ་རེད། མེད་པ་ཡང་མ་རེད། འོ་ན་ཡོད་ཚུལ་དེ་ག་འདྲ་ཅིག་ཡོད་རེད། རྟེན་འབྲེལ་ཚོགས་ཙམ་གྱི་ཐོག་ནས་ཡོད་རེད། རྟེན་འབྲེལ་ཚོགས་ཙམ་ལ་མ་ལྟོས་པའི་བདག་རང་དབང་ཅིག་ཡོད་མ་རེད་ཟེར་བ་དེ། ནི་རྒྱལ་བ་རིན་པོ་ཆེ་ནི་ག་དུས་ཡིན་ན་དེ་གསུང་ཆོས་ནང་གསུང་གི་འདུག་ཁྱེད་རང་ཚོ་ང་ཡ་དེ་ནས་མཇལ་ཡོང་དུས་སྒང་ལ་ད་ཁོང་རིགས་དེ་ནས་མར་གསུང་ང་ཚོ་ཐུབ་ཀྱི་ཡོད་རེད། ཨ་ནི་ཁོང་རིགས་ཀྱི་སྐུ་གཟུགས་ང་ཚོ་མཇལ་ཐུབ་ཀྱི་ཡོད་རེད། ཨོ་དེ་འདྲ་ཡོང་དུས་སྒང་ལ་ཁྱེད་རང་ཚོ་དེ་འདྲ་ཅིག་ཡོང་གི་འདུག་དེ་ཚོ་ང་མ་རེད་བ་ཟེར། དེ་འདྲ་བྱས་ན་ད་ང་ག་བ་འདུག་ཟེར་དུས་ཨོ་དེ་འདྲ་བྱས་ནས་གསུང་གི་འདུག་བ། དེ་ང་ག་བ་འདུག་ཟེར་དུས་ང་རང་བཞིན་གྱིས་ཡོད་པ་ང་ཚུགས་ཐུབ་ཏུ་ཡོད་པ་ཅིག་ག་བ་འདུག་ཟེར་ཨོ་དེ་གསུང་གི་རེད། དེ་ནི་ང་མི་འདུག་ཨ་ཟེར་ནས་པར་དེ་ནས་གསུང་གི་འདུག་བ། དེ་ང་མི་འདུག་ཟེར་ཡ་དེ་ང་ཁྱོན་ནས་མི་འདུག་ཟེར་ཡ་དེ་དེ་གསུང་གི་ཡོད་མ་རེད། ག་རེ་ང་མི་འདུག་ཨ་ཟེར་དེ་ག་ལ་ག་རེ་ང་རང་བཞིན་གྱིས་མི་འདུག་ཨ་ཟེར། ང་ཚོ་ལ་སྣང་བ་ནང་བཞིན་གྱི་བདག་རང་རང་བ་ཅིག་མི་འདུག་ཨ་ཟེར། འོ་ད་དེ་དེ་འདྲ་གསུང་གི་ཡོད་རེད། ག་རེ་རེད་ཟེར་དུས་སྒང་ང་ཁྱོན་ནས་མེད་པ་མ་རེད་ཟེར་ཁྱོན་ནས་གསུང་གི་མ་རེད། ག་རེ་ཟེར་ཁོང་རང་ག་རེ་གསུང་གི་འདུག་ང་ཚོ་གི་དེ་ནི་ཉམས་མྱོང་གི་ཐོག་ནས་ང་ན་ཡ་དང་ཚ་ཡ་ཡོད་སོང་ཙང་ང་འདུག་ཨ་ཟེར། ང་ཐ་སྙད་ཙམ་དུ་འདུག་ཟེར། འོ་ཡོད་ན་ཡང་ང་རང་དབང་དུ་གྲུབ་པའི་ཚུལ་གྱིས་ཡོད་མ་རེད། འོ་དེ་མེད་ཚུལ་དེའི་དབང་དུ་བྱས་ནས་ཡོད་མ་རེད་ཟེར། ཁ་སང་ངས་དཔེ་བརྒྱབ་ཡིན་པ་དཔེ། འོ་དེ་ནི་དབང་པོ་སྐྱོ་བོ་དེ་ནི་ཡིན་པ་ན་ཁོ་ལ་དེ་ཁྱོན་ནས་དེ་ནི་ག་རེ་ཟ་ཤེས་པ་ཡོད་མ་རེད། ཁོ་ལ་དེ་རིག་པ་ཁྱོན་ནས་ཡོད་མ་རེད། འོ་དེ་ནི་ལབ་གི་འདུག་དངོས་གནས་བྱས་ན་རིག་པ་ཡོད་རེད་བ་ཡ། མིག་ཤེས་རྣ་ཤེས་སྣ་ཤེས་ལྕེ་ཤེས་ཡིད་ཤེས་ཚང་མ་ཡོད་རེད། འོ་དེ་ནི་ཁོ་རང་གི་ཚོད་པའི་ཁོ་རིག་པ་ཤུགས་ཆེན་པོ་དང་མྱུར་པོ་དང་རིག་པ་ཟབ་པོ་དང་མྱུར་པོ་དང་གསལ་བོ་མེད་པའི་ཆ་ནས་ཁོ་ལ་རིག་པ་ཡོད་མ་རེད་ལབ་བཞག་གི་འདུག་དེ་རིག་པ་ཡོད་མ་རེད་ལབ་འོང་དུས་སྒང་ལ་ཁོ་རིག་པ་དེ་འདྲ་གི་ཤུགས་ཆེན་པོ་མེད་པའི་ཆ་ནས་རིག་པ་ཡོད་མ་རེད་ལབ་སྟངས་ཅིག་འདུག་མེད་རེད་ཟེར་ནས་མེད་ཞེས་པའི་དགག་སྒྲ་སྦྱར་སྟངས་ཅིག་འདུག་འོ་དེ་ནང་བཞིན་རེད། བདག་མེད་ཟེར་ཡ་དེ་ཡང་བདག་རང་བཞིན་གྱིས་གྲུབ་པའི་ཚུལ་གྱིས། རང་བཞིན་གྱིས་གྲུབ་པའི་ཚུལ་གྱིས་ཡོད་མ་རེད་ཟེར། འོ་དེ་དེ་གོ་དགོས་རེད། ཡ་ད་དེ་གལ་ཆེན་པོ་ཡིན་སོང་ཙང་དེ་འདྲ་འདྲ་བོ་ཞིག་ད་ང་ཚོ་ཨ་ནི་ཤོག་གྲངས་181། འོ་དེ་ལ་སླེབས་བསྡད་ཡོད་རེད། ད་དེ་ག་རེ་རེད་ཟེར་དུས་སྒང་ལ་འདི་འདུག་ཨ། གཞན་དང་འགྲོགས་པའི་ཀུན་སྤྱོད་ཁ་ན་མ་ཐོ་བ་མེད་པ་ལ་མཁས་པར་བྱ་བ་ལ་ལྔ། ད་མི་གཞན་དག་དང་འགྲོགས་འདྲིས་བྱེད་པའི་སྐབས་ལ་ད་ང་རང་ཚོ་མི་གི་སྤྱི་ཚོགས་ནང་ལ་འགྲོགས་འདྲིས་བྱེད་དགོས་དུས་སྒང་མི་གི་མཉམ་དུ་འགྲོགས་དགོས་རེད། མི་གི་མཉམ་དུ་འགྲོགས་དགོས་དུས་སྒང་ལ་སོ་སོ་ལ་ཡ་སོ་སོ་གི་སྡིག་པ་མ་བསགས་པའི་ཐབས་ལམ་ཅིག་བསྟེན་དགོས་ཀྱི་རེད། ད་དོན་དག་དེ་རེད། ད་སོ་སོ་མི་དང་མཉམ་དུ་འགྲོགས་འདྲིས་བྱེད་པའི་སྐབས་ལ་བྱ་བ་སྡུག་ཅག་མ་བྱས་པ། སོ་སོ་གི་ཉེས་པ་མ་བསགས་པ་གི་ཐབས་ལམ་ག་རེ་ཅིག་བསྟེན་རྒྱུ་ཡོད་ན་ངེས་པར་དུ་བསྟེན་དགོས་ཀྱི་ཡོད་རེད། དེ་ལ་ལྔ། ཕན་པར་སྨྲ་བ་ལ་ཇི་ལྟར་བྱ་བ། འོ་སོ་སོ་ལ་ཅིག་ད་དེ་འགྲིག་འདུག་ཁ་དེ་ཁ་དེ་ཁོ་རང་གོ་ཁ་དེ་གོ་བ་དེ་བཤད་ན་འགྲིག་འདུག་བདེན་པར་སྨྲ་བ་ལ་ཇི་ལྟར་བྱ་བ། བསོད་ནམས་བྱེད་པ་ལ་ཇི་ལྟར་བྱ་བ། གཞན་གྱི་ཡོན་ཏན་བརྗོད་པའི་ཚེ་ཇི་ལྟར་བྱ་བ། གཞན་དགའ་བར་བྱེད་པའི་ཕན་ཡོན་ནོ། ས་བཅད་ལྔ་བགོས་ནས་བཤད་འདུག་ད་དེ་དང་པོ་དེ་རེད། ཕན་པར་སྨྲ་བ་ལ་ཇི་ལྟར་བྱ་བ། སོ་སོ་ལ་ཡང་དེ་ནི་ཕན་ཐོགས་པའི་སྐད་ཆ་བཤད་མཁན་དེ་འདྲ་ཡོང་དུས་སྒང་སོ་སོ་གིས་ག་འདྲ་བྱེད་དགོས་ཀྱི་རེད་ཟེར་དེ་ཟེར། ཕན་པར་སྨྲ་བ་ལ་ཇི་ལྟར་བྱ་བ་ཟེར། མི་གཞན་དག་དཔེར་ན་བཀྲ་ཤིས་ཀྱིས་ང་ལ་ཡང་བསླབ་བྱ་བཟང་པོ་དང་ཨ་ནི་སྐད་ཆ་དོན་དག་ཡོད་པ་དང་ད་གཅིག་པའི་སྐད་ཆ་དེ་འདྲ་ངའི་སྐྱོན་ཡིན་ན་རེད། ང་ལ་ཕན་སེམས་དགོས་དབང་དུ་ངའི་སྐྱོན་བརྗོད་བྱས་པ་ཡིན་ན་ང་ལ་ཡོད་ཅིག་ཕན་ཐོགས་པའི་སྐད་ཆ་ག་འདྲ་ཅིག་བཤད་པ་ཡིན་ན་དེའི་སྐབས་ལ་ངས་ག་རེ་བྱེད་དགོས་ཀྱི་རེད་ཟེར་དེ་རེད་ད། ང་ཡ། ད་རྩ་བ་དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་ཆེད་འདི་ད་ལྟ་སྤྱོད་འཇུག་གི་འགྲེལ་བ་དེ་ཚོ་ནང་ཆོས་དང་མི་མཐུན་པའི་ངག་གི་ཀུན་སྤྱོད་སྤང་དགོས་པར་བསྟན། འདི་སྐབས་ལ་ཡ་དེ་ནི་སོ་སོ་གི་དེ་ནི་ཆོས་དང་ཅིག་ག་རེ་ཡིན་པ་ཡིན་ན་སོ་སོ་གི་སྐད་ཆ་བཟང་པོ་དང་ཡ་རབས་དེ་འདྲ་མ་གཏོགས་སྐད་ཆ་སྡུག་ཅག་ཚིག་རྩུབ་ལ་སོགས་པ་དེ་འདྲ་དེ་རྣམ་པ་ཐམས་ཅད་དུ་སྤང་དགོས་ཀྱི་རེད། འོ་དེ་འདྲ་ཅིག་འདི་ཐོག་ནས་ཉམས་ལེན་དེ་འདྲ་ཅིག་བསྟན་གྱི་ཡོད་རེད། ད་རྩ་བ་དེ་ག་རེ་ཟེར་ན། གཞན་ལ་གཞན་སྐུར་འདེབས་མཁས་ཤིང་། འོ་དེ། འོ། ད་ཅིག་སོ་སོ་འདྲ་བོ་ཡིན་པ་ཡིན་ན་ཡང་མི་གཞན་ལ་ཡ་ཨ་ནི་གཞན་དག་དགེ་བའི་ཕྱོགས་ལ་ཡ་སྐུལ་མ་བྱེད་པ། གཞན་སྐུལ་ཟེར་ཡ་དེ་ང་ཚོ་ཡིན་ན་དེ་ལ་ཡ་དེ་ནི་སྐུར་འདེབས་བྱེད་པ། སོ་སོ་གི་དེ་ལ་ཁྱེད་རང་གི་དགེ་བ་ཡག་པོ་བྱེད་དགོས་རེད། སློབ་སྦྱོང་ཡག་པོ་བྱེད་དགོས་རེད། ཨ་ནི་བྱ་བ་བཟང་པོ་བྱེད་དགོས་རེད་ཟེར་ང་ཚོ་སྐུལ་མ་བྱེད་ཡ་ཅིག་རེད། འོ་དེ་ཚོ། འོ་དེ་འདྲ་གི་དཔེ་གཞན་དག་ལ་ཡིན་ན་ཕར་འོ་དེ་འདྲ་ཅིག་དེ་ནས་དེ་འདྲ་གི་ག་རེ་ཟ་སྐུལ་འདེབས་བྱེད་པ་ལ་ཧ་ཅང་གི་མཁས་པ་བྱེད་དགོས་རེད། འོ་ཡང་གཞན་དག་ལ་གོ་ན་དེ་འདྲ་རེད། ད་མི་གཞན་དག་ལ་གོ་བ་ཡིན་ན་མི་གཞན་དག་དེ་འོ་དེ་ནི་ཅིག་དགེ་བ་བྱེད་པ་ལ་སོགས་པ་དེ་ཚོ་ལ་ཡང་དེ་ནི་སྐུལ་འདེད་བྱེད་པ་ལ་ཧ་ཅང་མཁས་པ་ཡིན་པ་འོ་དེ་འདྲ་དང་། དེ་ནི་མ་བཅོལ་ཟེར། མ་བཅོལ་ཟེར་ཡ་དེ་ག་རེ། སོ་སོ་གི་ཕར་ཕྱོགས་དེ་ལ་དམིགས་བསལ་གི་ཁོ་ལ་ཡ་དེ་སྐུ་མཁྱེན་སྐུ་མཁྱེན་པར་པར་ང་ལ་བསླབ་བྱ་རྒྱག་རོགས་གྱིས། ང་ལ་ཅིག་ཕན་ཐོགས་པའི་སྐད་ཆ་བཤད་རོགས་གྱིས་ཟེར་ནས་ཕར་དམིགས་བསལ་གི་འོ་ཁོ་ལ་ཡ་དེ་ནི་ཅིག་སྐུལ་མ་འདྲ་བོ་མ་བྱས་པ་ཡིན་ན་ཡང་ཟེར། མ་བཅོལ་ཕན་པར་བྱེད་པའི་ངག་ཟེར། འོ་དེ་འདྲ་གི་ཅིག་དམིགས་བསལ་གི་ཕར་ཕྱོགས་དེ་ལ་ཡ་ཕར་དེ་འདྲའི་དང་པོ་ཕར་ཁོ་ལ་རེ་བ་འདྲ་བོ་བརྒྱབ་ནས་སྐུ་མཁྱེན་ཁྱེད་རང་ང་ལ་ཨ་ནི་པར་པར་བསླབ་བྱ་བཟང་པོ་དེ་འདྲ་རྒྱབ་རོགས་བྱས་ཟེར། དེ་འདྲའི་དམིགས་བསལ་ཕར་ཕྱོགས་དེ་ལ་ཡ་མ་བཅོལ་བ་ཡིན་ན་ཡང་སོ་སོ་ལ་ཕན་ཐོགས་པའི་ངག་གི་ཐོག་ནས། ཕན་པར་བྱེད་པའི་ངག་སོ་སོ་ལ་ཕན་ཐོགས་པའི་ངག་དང་། འོ་དེ་ནི་ཅིག་སོ་སོ་ལ་ཡ་དེ་ནི་ཅིག་སོ་སོ་ཡ་སློབ་སྦྱོང་ཡར་རྒྱས་འགྲོ་ཡ་གི་དེ་འདྲ་གི་འོ་དེ་འདྲ་གི་བསླབ་བྱ་དང་། འདི་ནི་སོ་སོ་ཅིག་དགེ་བ་སྒྲུབ་སྟངས་ཀྱི་ཕྱོགས་ལ་དང་། ཡང་ན་སོ་སོ་གི་ཅིག་བྱ་བ་སྡུག་ཅག་ཅིག་བྱེད་དགོས་ན་ཁྱེད་རང་དེ་བྱས་ན་འགྲིག་གི་མ་རེད་ཟེར་ནས་སོ་སོ་ལ་ཚུར་བསླབ་བྱ་རྒྱབ་མཁན་དེ་འདྲ་ཅིག་ཡོད་པ་ཡིན་ན། འོ་དེ་ནི་སྐབས་ལ་ག་རེ་བྱེད་དགོས་རེད་ཟེར་ན། གུས་པས་སྤྱི་བོར་བླངས་བགྱིས་ཏེ། ངེས་པར་དུ་ཕར་ཕྱོགས་དེ་གི་གང་སོ་སོ་ལ་བསླབ་བྱ་གནང་ཡ་དང་། འོ་དེ་ཚོ་ངེས་པར་དུ་གུས་ཞབས་ཆེན་པོ་གི་ཐོག་ནས་སོ་སོ་གི་དང་ལེན་བྱེད་ཐུབ་པ་ཅིག་བྱེད་དགོས་ཀྱི་རེད། གུས་པས་སྤྱི་བོར་བླངས་བགྱིས་ཏེ། སོ་སོ་གི་ཕར་ཕྱོགས་གུས་ཞབས་ཆེན་པོ་གི་ཐོག་ནས། ཨ་ནི་ཕར་ཕྱོགས་དེ་བསླབ་བྱ་ག་རེ་ཅིག་གནང་བ་ཡིན་ན་སོ་སོ་དངོས་གནས་དྲང་གནས་གུས་ཞབས་ཆེན་པོ་གི་ཐོག་ནས་སོ་སོ་གི་དང་ལེན་བྱེད་ཐུབ་པ་ཅིག་དགོས་རེད། རྟག་ཏུ་ཀུན་གྱི་སློབ་མར་གྱུར། འོ་དེ་འདྲ་གི་སུ་མི་དཔེ་ཉམ་ཆུང་སོ་སོ་ལས་ཅིག་འོག་མ་ཡིན་ན་རེད། སོ་སོ་དང་འདྲ་འདྲ་མཉམ་མཉམ་ཡིན་ན་རེད། སོ་སོ་ལས་མཐོ་བ་ཡིན་ན་རེད། སུ་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་འདྲ་གི་བསླབ་བྱ་བཟང་པོ་དང་། འོ་དེ་འདྲ་གི་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་སོ་སོ་ལ་ཡང་འོ་སྐུལ་འདེད་བྱེད་མཁན་དང་། འོ་དེ་ནི་སློབ་སྦྱོང་དང་དགེ་བའི་ཕྱོགས་ལ་ཡང་སྐུལ་མ་བྱེད་བསྡད་མཁན་དང་། བསླབ་བྱ་བཟང་པོ་བྱེད་བསྡད་མཁན། འོ་དེ་འདྲ་གི་དེའི་རྟག་ཏུ་སོ་སོ་དེ་དང་དེའི་གི་སློབ་མ་ཡིན་བསམ་བསམ་འདྲ་བོ་ཅིག་ཁོ་ཚོ་ངའི་རྒན་ལགས་ཡིན། ང་ཁོ་ཚོ་གི་སློབ་མ་ཡིན་བསམ་པ་འདྲ་བོ་དེ་འདྲ་ཅིག་གི་བསམ་བློ་ཅིག་དེ་ནི་བཏང་དགོས་རེད། རྟག་ཏུ་ཀུན་གྱི་སློབ་མར་གྱུར། བྱས་ཙང་དེའི་རྟག་ཏུ་སོ་སོ་ཁོ་ཚོ་གི་སློབ་ཕྲུག་རང་ཡིན་བསམ་པ་འདྲ་བོ། དེ་ཡང་ལྷག་བསམ་རྣམ་དག་དགོས་ཀྱི་རེད། ད་མ་གཏོགས་ད་ག་ཚོད་ང་ཚོ་འདྲ་ཆགས་ཆགས་གི་ང་ཁྱེད་རང་གི་སློབ་མ་ཅིག་ཡིན་དེ་འདྲ་དེ་ཟེར་དགོས་མ་རེད། ངེས་པར་དུ་འོ་དེ་ཅིག་དེ་འདྲའི་བསླབ་བྱ་བཟང་པོ་རྒྱབ་མཁན་དེ་འདྲ་ཡིན་པ་ཡིན་ན་སོ་སོ་ངེས་པར་དུ་ཕར་ཕྱོགས་དེ་འོ་དེ་ནི་ང་ཁོ་ཚོ་གི་སློབ་མ་ཡིན་བསམ་པ་འདྲ་བོ་དེ་འདྲ་གི་འདུ་ཤེས་སྐྱེས་པའི་ཐོག་ནས་དེ་ལ་གུས་ཞབས་བྱེད་དགོས་ཀྱི་ཡོད་རེད། ཡ་ད་དེ་འདྲ་གཅིག་བྱས། ད་བདེན་པར་སྨྲ་བ་ཇི་ལྟར་བྱ་བ། ད་དཔེ་སྐད་ཆ་བདེན་པ་དང་དངོས་ཡོད་གནས་སྟངས་དང་མཐུན་པ་གི་སྐད་ཆ་དེ་འདྲ་བཤད་པའི་སྐབས་ལ་སོ་སོ་གི་གནས་སྟངས་ཡིན་ན་རེད། ད་ག་རེ་ག་རེ་ལ་ཡིན་ན་དེ་འདྲའི་སྐད་ཆ་བདེན་པ་བཤད་པའི་སྐབས་ལ་ཨ་ནི་ངས་ག་རེ་བྱེད་དགོས་རེད་ཟེར་དེ་རེད་ད། ལེགས་པར་སྨྲས་པ་ཐམས་ཅད་ལ། དགེ་བར་གསུངས་ཞེས་བརྗོད་པར་བྱ། ལེགས་པར་སྨྲས་པ་ཟེར་དུས་སྒང་ལ་ཡག་པོ་སྐད་ཆ་ཡག་པོ་དང་རྒྱུ་མཚན་ལྡན་པ་དངོས་ཡོད་གནས་སྟངས་དང་མཐུན་པ་བདེན་པའི་ཚིག་འོ་དེ་འདྲའི་ག་འདྲའི་ཅིག་བཤད་མཁན་ཡོད་པ་ཡིན་ན་དེ་ཚོ་ཐམས་ཅད་ལ་རྗེས་སུ་ཡི་རང་བྱེད་དགོས་ཀྱི་རེད། རྗེས་སུ་ཡི་རང་བྱེད་པ་ཙམ་དུ་མ་ཟད་པའི་ཁྱེད་རང་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་གསུངས་སོང་ཟེར་ནས་ཁོ་ལ་ཡང་དེ་ནས་ཕར་བསྟོད་བསྔགས་དེ་འདྲ་བརྗོད་དགོས་ཀྱི་རེད། དགེ་བར་གསུངས་ཞེས་བརྗོད་པར་བྱ། དགེ་བ་དེ་ཡག་པོ་ལེགས་པ། སྤུས་དག་པོ་རྒྱུ་མཚན་དང་ལྡན་པ། དངོས་ཡོད་གནས་སྟངས་དང་མཐུན་པ། ཁྱེད་རང་དངོས་གནས་དྲང་གནས་སྐད་ཆ་འོ་དེ་འདྲ་གི་དོན་སྙིང་དང་ལྡན་པ་དེ་འདྲ་བཤད་སོང་ཟེར་ནས། འོ་ད་དེ་འདྲ་གི་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ནས་ཕར་ཕྱོགས་དེ་ལ་དེ་འདྲ་གི་བརྗོད་དགོས་ཀྱི་རེད། ད་དེ་ཚོ་དཔེ་གལ་ཆེན་པོ་འདུག་མ་གཏོགས་ང་རང་ཚོ་ལམ་སང་མི་གཅིག་གིས་དཔེ་དངོས་ཡོད་གནས་སྟངས་དང་མཐུན་པ་ལྷག་བསམ་རྣམ་དག་གི་ཕར་ཕྱོགས་སྐད་ཆ་བཤད་མཁན་ཡིན་པ་ཡིན་ན་ལམ་སང་དཔེ་བློ་ཁ་ལ་ཕར་བསྒྱུར་བཞག་གི་འདུག་དེ་ནི། རེད་བ། ང་ཚོ་མི་ཟེར་ཡ་དེ་དཔེ་ཁྱད་མཚར་རེད་འདུག་འོ་ད་དེ་ངེས་པར་དུ་དེ་ཁོ་དངོས་ཡོད་གནས་སྟངས་དང་མཐུན་པ་རྒྱུ་མཚན་དང་ལྡན་པ་འོ་བདེན་པའི་ཚིག་དེ་འདྲ་ཡིན་པ་ཡིན་ན་ངེས་པར་དུ་སོ་སོ་དང་ལེན་བྱེད། དང་ལེན་བྱེད་པ་ཙམ་དུ་མ་དེ་དང་དེ་ལ་རྗེས་སུ་ཡི་རང་བྱེད། འོ་དེ་འདྲ་བྱེད་དགོས་རེད། མ་དེ་སྐད་དེ་ད་ག་ཚོད་བཤད་རེད། འོ་ཁོ་འདྲ་ཆགས་ཆགས་ཡོད། སྐད་དེ་ཡང་ཁོ་གི་བསམ་བློ་ཅིག་ལོགས་ཀ་ཅིག་རེད། ཁོ་སྐད་ཆ་དེ་བཤད་ཡ་དེ་ཡང་ཁོ་ལ་སྐོར་ར་གཞན་པ་ཅིག་ཡོད་རེད། ཧ་ལམ་མ་སོང་ན་གཞན་སེམས་ཤེས་པའི་མངོན་ཤེས་འདྲ་བོ་ཐོབ་ཡོད་པའི་བཟོ་ལྟ་འདྲ་བོ་དེ་འདྲ་ཡང་བཤད་མཁན་མང་པོ་ཡོད་ར། ཕར་ཕྱོགས་དེ་སྐད་ཆ་དངོས་གནས་ལྷག་བསམ་རྣམ་དག་དེ་འདྲ་བཤད་པ་ཡིན། ཡང་ཁོས་སྐད་ཆ་དེ་དེ་འདྲ་ཅིག་འདྲ་ཆགས་ཆགས་བཤད་གི་རེད། ཡིན་ན་ཁོ་ལ་སྐོར་ར་གཞན་དག་ཡོད་རེད། ཁོ་གི་སེམས་ལ་ཅིག་ཡང་གཞན་དག་ཅིག་བསམ་གི་ཡོད་རེད་ཟེར་འགྲོ། འོ་དེ་འདྲ་ཅིག་ཁོ་རྗེས་སུ་ཡི་རང་བྱེད་ཡ་དེ་ཕར་བཞག་ནས་ཡང་སྐོར་ར་གཞན་དག་ཅིག་ཁོ་གི་སེམས་ཀྱི་ནང་ལོགས་སེམས་ཀྱི་སྦུག་ཚང་མ་ཧ་གོ་མདོག་མདོག་བྱས་ནས་འོ་དེ་འདྲ་བཤད་གི་འདུག་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་ཚོ་བསླབ་བྱ་ཧ་ཅང་གི་དངོས་གནས་ད་ང་ཚོ་ཁ་ཡོད་ལག་ཡོད་རེད་བ། ད་འདི་ཚོ་དངོས་གནས་དྲང་ནས་ང་ཚོ་མིའི་སྤྱི་ཚོགས་ནང་ལ་འགྲོ་བསྡད་ཀྱི་ཡོད་རེད། སྤྱི་ཚོགས་ལ་འགྲོགས་འདྲིས་བྱེད་དགོས་ཀྱི་རེད། དེའི་སྐབས་ལ་དེ་དང་དེའི་སྐབས་ལ་བྱེད་སྟངས་དེ་ཚོ་གསུང་གི་འདུག་འོ་དེ་རེད་ད། དེ་ང་ཚོ་ཆོས་ཁས་ལེན་མི་ལེན་སུ་འདྲ་ཅིག་གི་ཡིན་པ་ཡིན་ན་འདི་བྱེད་དགོས་ཡ་ཅིག་རེད་བ། མ་གཏོགས་དེ་ནི་ཁོ་ལ་ཡིད་མི་ཆེས། གཡས་ལ་ཡིད་མི་ཆེས། གཡོན་ལ་ཡིད་མི་ཆེས། སུ་གང་གི་སྐད་ཆ་བདེན་པ་ག་ཚོད་བཤད་པ་ཡིན་ན་དེ་ཚོ་ཚང་མ་དེ་ནི་ཆོས་གི་གར་ས་ཆོས་མེད་འགྱོ་འགྲོ་དེ་ནི་རྩིས་ནས་འགྲོ་བསྡད་པ་ཡིན་ན། དོན་དག་སོ་སོ་སྐྱོན་རག་གི་རེད། སོ་སོ་མི་གཞན་དག་གི་དེ་ནི་ཕར་ཕྱོགས་གཅིག་བདེན་པ་གཅིག་དང་སྐད་ཆ་གཅིག་བཤད་དགོས་ཡ་གཅིག་ཡོད་པ་ཡིན་ན་པར་རིས་ཚོས་མི་གཞན་དག་གིས་ཤེས་གི་མ་རེད། ག་རེ་རེད། ཨ་ལས་ང་ཚོ་གི་བཤད་ཡ་དེ་ཁོ་གི་བདེན་པ་སེམས་གི་མ་རེད། ད་ང་ཚོ་ཁོ་ལ་བཤད་མ་ཤེས་ཡོད་མ་རེད། མི་གཅིག་ག་ཁྱེད་རང་ཤེས་གི་མ་རེད། གཉིས་ཀ་ཤེས་གི་མ་རེད། གསུམ་ག་ཤེས་གི་མ་རེད། དེ་མ་ཤེས་པ་ཡིན་ན་དེ་ནི་ད་དོན་དག་མང་པོ་ཞིག་ཁྱེད་རང་དེ་ནི་མགོ་ཚོས་གི་མ་རེད། འོ་ནི་པ་རི་པ་རི་དཀའ་ངལ་དང་དེ་ནི་མང་པོ་ཅིག་ཡོད་པ་ལ་དེ་ནི་འོ་དེ་ནི་མི་ཕར་ཕྱོགས་དེ་ལབ་རོགས་བྱེད་གི་མ་རེད། ག་རེ་ངས་ལབ་ན་ནི་ཁོ་ང་ལ་ཡིད་ཆེས་བྱེད་གི་མ་རེད། ཁོ་ལབ་རོགས་བྱེད་གི་མ་རེད། འོ་དེ་མ་བྱེད་འོང་དུས་སྒང་ལ་སོ་སོ་ལ་དཀའ་ངལ་འཕྲད་ས་དེ་སོ་སོ་རེད་བ། འོ་དེ་ཡིན་དུས་སྒང་ལ་མི་སུ་དང་སུ་ཡིན་པ་ཡིན་ན་ཁོ་སྐད་ཆ་ཟེར་ཡ་དེ་ཕར་ཕྱོགས་ཚིག་གི་ངོ་གདོང་ལ་ལྟ་ཡ་རེད་བ། འོ་དེ་ཡིན་དུས་སྒང་ལ་ཁོ་དངོས་ཡོད་གནས་སྟངས་དང་མཐུན་པ་ཅིག་ཡོད་པ་ཡིན་ན་དེ་ད་ག་རང་། རྒྱབ་ལོགས་ཀྱི་ཀུན་སློང་གཅིག་གཅིག་གཅིག་ཟེར་ཡ་དེ་ད་དེ་མངོན་ཤེས་ཡོད་མཁན་དང་དེ་འདྲ་མིན་པ་ཡིན་ན་ཁག་པོ་རེད་བ་ཡ། ཡ་ད་དེ་འདྲ་ཅིག་རེད། འོ་ད་དེ་ཚོ་དངོས་གནས་དྲང་གནས་དེ་རེད། དེ་ནི་ད་བསོད་ནམས་བསྐྱེད་པ་ལ་ཇི་ལྟར་བྱ་བ་ཟེར། ཡང་མི་གཞན་དག་ཅིག་གིས་དངོས་གནས་དྲང་གནས་ཅིག་སོ་སོ་གི་ཅིག་མི་གཞན་དག་ལ་རོགས་པ་བྱེད་པ་ལ་སོགས་པ་དང་ད་ཅིག་མི་སྐྱོ་པོ་ལ་ཡིན་ན་རོགས་པ་བྱེད་ཡ་འདྲ་བོ་དང་ད་དེ་ལ་སོགས་པའི་ཅིག་སོ་སོ་གི་ཅིག་ཡ་རབས་སྤྱོད་བཟང་དང་ལྡན་པ་གི་དེ་འདྲ་གི་བྱ་བ་བཟང་པོ་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན། ད་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་ནི་སོ་སོ་ཅིག་ཕྱག་འཚལ་བ་དང་འོ་དེ་ནི་ཅིག་དཀོན་མཆོག་ལ་མཆོད་པ་ཕུལ་ཡ་ལ་སོགས་པ་དང་སོ་སོ་ད་སློབ་སྦྱོང་ཡག་པོ་དང་ཉམས་ལེན་ཡག་པོ་བྱེད་ཀྱི་ཡོད་པ་ལ་སོགས་པ་འོ་ད་དེ་ཚོ་ཚང་མ་ལ་ཁོ་ད་ང་ཚོ་འཇིག་རྟེན་གྱི་ཡ་རབས་ཀུན་སྤྱོད་དེ་འདྲ་བྱས་བསྡད་མཁན་ཆོས་དང་མཐུན་པ་འོ་འཇིག་རྟེན་མི་ཆོས་དང་མཐུན་པ་དེ་འདྲ་གི་བྱ་བ་བཟང་པོ་བྱས་བསྡད་མཁན་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ག་རེ་བྱེད་དགོས་ཀྱི་རེད། དེ་ནི་སོ་སོ་མཐོང་བའི་ཚེ་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ། འདི་ནང་ལ་འོ་དེ་ནི་མཐོང་བའི་ཚེ་ཁོ་ལ་ཕྲག་དོག་བྱེད་དགོས་རེད་ད་གསུངས་མི་འདུག་ཨ། ད་ག་རེ་གསུང་གི་འདུག་ཟེར་འདི། བསོད་ནམས་བྱེད་པ་མཐོང་གྱུར་ན། བསྟོད་པས་ལེགས་པར་དགའ་བ་བསྐྱེད། དེ་རེད། ད་བྱ་བ་བཟང་པོ་བྱས་བསྡད་མཁན་ཅིག་ཡོད་པ་ཡིན་ན་དེ་ལ་ངེས་པར་དུ་དེ་ནི་ཁོ་ལ་ཡང་དེ་ནི་ག་རེ་ཟ། བསྟོད་ར་བྱེད་དགོས་ཀྱི་རེད། ཁོ་ཅིག་དེ་རེད་བ་ཡ། ང་ཚོ་ཡིན་ན་ཅིག་དེ་ནི་ཚོགས་པ་ད་སྤྱི་ཚོགས་ནང་ལོགས་ལ་ཡིན་ན་རེད། སློབ་གྲྭ་ནང་ལོགས་ལ་ཡིན་ན་རེད། ག་རེ་ལ་ཡིན་ན་ཡ་ཅིག་མི་བཟང་པོ་བྱེད་མཁན་དེ་ལ་ཡ་ཐ་མ་ད་ལ་གཟེངས་རྟགས་ཟེར་ནས་འོ་དེ་ནི་གི་ཁོ་སྤྱི་ཚོགས་ནང་ལོགས་ལ་ཡིན་ན་སྤྲད་དགོས་ཀྱི་འདུག་ཡ། བཟང་པོ་གི་བཟང་པོ་བྱེད་པ་དེ་ཨ་ནི་ངེས་པར་དུ་ཧ་གོ་དགོས་རེད་ཟེར། ངན་པས་ངན་པ་གི་ངན་པ་བྱེད་ཡ་དེ་ང་ཚོ་ཤེས་དགོས་ཀྱི་རེད་ཟེར། ངན་པས་ངན་པ་བྱེད་པ་དེ་ངོས་འཛིན་མ་བྱས་ན་ངན་པ་ལང་ཤོར་འགྲོ་ཟེར། བྱས་ཙང་ངན་པ་སྤྱོད་པ་ངན་པ་དེ་གི་ངན་པ་བྱེད་ཀྱི་ཡོད་པ་དེ་ངེས་པར་དུ་ང་ཚོ་སྤྱི་ཚོགས་ཀྱི་ཤེས་མི་སུ་ཡིན་ན་ཤེས་དགོས་ཀྱི་ཡོད་རེད། དེ་མ་ཤེས་པ་བྱས་ནས་ཁོ་དེ་དེ་འདྲའི་བཞག་བཞག་པ་ན་ཁོ་སྐྱག་ལང་ཤོར་འགྲོ་གི་རེད། དེ་ནས་བཟང་པོ་ལ་བཟང་པོ་ཁོ་བཟང་པོ་བྱེད་ཡ་དེ་ཁོ་ལ་བཟང་པོ་བྱེད་དགོས་ཀྱི་རེད། བཟང་པོ་ཁྱེད་རང་གིས་བཟང་པོ་བྱས་སོང་། དངོས་གནས་ཡག་པོ་བྱས་སོང་ཟེར་ནས་ཐུགས་རྗེ་ཆེ་ཨ་ཟེར་ནས་དེ་ནས་ལབ་དགོས་རེད་མ་གཏོགས་ཡང་དཔེ་དེ་བཟང་པོ་བྱས་དེ་ཉིད་དེ་ཡང་ཡིད་ཐང་ཆད་ཡག་གི་ཉེན་ཁ་ཡོད་རེད། འོ་དེ་ང་ཚོ་འཇིག་རྟེན་གྱི་ཆ་ནས་ཡིན་ན་དེ་འདྲ་བྱེད་ཀྱི་འདུག་ཨ། ད་དེ་ནང་ནས་ཆོས་ཕྱོགས་ནས་ཡིན་ན་དེ་འདི་ནང་དེ་འདུག་བསོད་ནམས་བྱེད་པ་མཐོང་གྱུར་ན། བསྟོད་པས་ལེགས་པར་དགའ་བ་བསྐྱེད། དེ་ནི་དེ་གཅིག་དེ་ནི་བྱ་བ་བཟང་པོ་བྱས་དེ་ཉིད་དང་དེ་ནི་དངོས་གནས་དྲང་གནས་འོ་དེ་ནི་མཐོང་བ་ཡིན་ན་དེ་ཚོ་ལ་དངོས་གནས་དྲང་གནས་བསྟོད་ར་བཏང་དགོས་རེད། ཁྱེད་རང་ཡག་པོ་དཔེ་བྱས་སོང་ཟེར་ནས་འོ་དེ་ནི་བྱས་ནས་ཕར་ཕྱོགས་ཀྱི་འོ་དེ་ནི་སེམས་ལ་ཡང་དགའ་བ་སྐྱེས་པའི་དེ་ནི་སྐད་ཆ་དེ་ནི་བཤད་དགོས་རེད། སེམས་ཤུགས་སྤར་ཡག་གི་འོ་དེ་ནི། སྐད་ཆ་དེ་བཤད་དགོས་ཀྱི་རེད། ད་འདི་ཚོ་དཔེ་དངོས་གནས་དྲང་གནས་དངོས་ཡོད་གནས་སྟངས་དང་མཐུན་པ་རེད་པ་ཡ། ང་ཚོ་ཁ་ཤས་ཁ་ཤས་དེ་འདྲ་འདུག་ཡ། ཁ་འདི་ཡན་ཆོད་དེ་ག་རེ་རེད། ང་དེ་འདྲ་གི་ཅིག་མི་གཞན་དག་ང་རང་ལས་ཀ་ལྷག་བསམ་རྣམ་དག་ཅིག་བྱེད་དགོས། ཨ་ནི་མི་གཞན་དག་ང་ལ་བསྟོད་ར་བྱེད་ཡ་དེ་ང་ཅི་ལྟ་གི་མེད། ལབ་ད་ལབ་འོ་རེད། འདི་དེ་ཕལ་ཆེར་མང་ཆེ་བ་དེ་འདི་ཡན་ཆོད་རེད། མ་གཏོགས་སུ་དང་སུ་ཡིན་པ་ཡིན་ན་བསྟོད་ར་བཏང་ན་སུ་དང་སུ་ཡིན་པ་ཡིན་ན་ཡང་ཁོ་ག་རེ་རེད་ཟེར། བློ་སྟོབས་སླེབས་དགོས་རེད། དེ་བསྟོད་ར་བཏང་དེ་གི་ང་རྒྱལ་སྐྱེ་ཡག་གི་ཆ་རྐྱེན་འགྲོ་སོང་ན་འགྲིག་གི་ཡོད་མ། ད་དེ་འོག་ཏུ་ལ་ཡོང་གི་རེད། ཡིན་ན་གང་བསྟོད་ར་བཏང་ཡག་དེ་གི་ཕར་ཕྱོགས་ལ་སེམས་ཤུགས་སྤར་ཡག་དང་། འོ་དངོས་གནས་དྲང་གནས་བཟང་པོ་བྱེད་པ་དང་བཟང་པོ་བྱེད་པ་ཧ་གོ་གི་འདུག་ཨ་བསམ་པ་འདྲ་བོ་ཅིག་འོ་དེ་འདྲ་གི་ཁོ་བརྡ་ལན་ཅིག་ཆགས་ཡོད་རེད་བ། འོ་དེ་རེད། ད་དེ། ད་གཞན་གྱི་ཡོན་ཏན་བརྗོད་པའི་ཚེ་ཇི་ལྟར་བྱའོ། ད་དེ། དེ་ནས་ཡང་གཞན་གྱི་ཡོན་ཏན་བརྗོད་པའི་ཚེ་ག་འདྲ་ག་འདྲ་བྱེད་དགོས་ཀྱི་རེད་ཟེར། འོ་དེ་རེད་ད། ཨ་ནི། ལྐོག་ན་ཡོན་ཏན་བརྗོད་བྱ་ཞིང་། དེ་རེད། ད་དངོས་སུ་ཕར་ཕྱོགས་དེ་ལ་ཡ་ཅིག་དཔེར་ན་བསྟོད་ར་འདྲ་བོ་བཏང་ནས་ཡང་སོ་སོ་གི་ཅིག་ཁོ་ལ་ཕར་བསྟོད་ར་དེ་འདྲ་བཏང་ན་ང་ལ་ཚུར་ཅིག་སྙན་པ་འདྲ་བོ་དང་ཡང་ཅིག་ང་ལ་ཚུར་ཅིག་ཡག་པོ་བྱེད་ཀྱི་རེད་བསམ་པ་འདྲ་བོ་དེ་འདྲ་གི་ཅིག་ཀུན་སློང་སྡུག་ཅག་དེ་འདྲ་ཡོད་པ་ཡིན་ན་ནི་དངོས་སུ་བསྟོད་ར་བཏང་ཡོད་མ་རེད། སོ་སོ་གི་དཔེ་ཤུགས་ལ་ལྐོག་ནས་ཟེར་དུས་སྒང་ལ་དེ་ནི་མངོན་སུམ་དོད་པོ་མ་ཡིན་པའི་ཐོག་ནས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཁོ་རང་གི་ཡོན་ཏན་དུ་བརྗོད་དགོས་ཀྱི་ཡོད་རེད། དེ་འདྲ་གི་ཅིག་ཕར་ཕྱོགས་དེ་ད་གཙོ་བོ་དེ་ཕར་ཕྱོགས་དེ་རེད། ཁོ་ང་ལ་ལས་བསྟོད་ར་བཏང་དུས་སྒང་ལ་ཁོ་རང་ལ་ཅིག་དེ་ཚེ་རོགས་པ་འདྲ་བོ་བྱེད་དགོས་ཀྱི་ཡོད་ས་རེད་བསམ་པ་འདྲ་བོ། འོ་དེ་འདྲ་གི་དེའི་ལན་པོ་ཅིག་དགོས་ས་རེད་བསམ་པ་འདྲ་བོ། དེ་འདྲ་གི་ཅིག་དོགས་པ་འགྱུར་ས་རེད་བསམ་པ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་དངོས་སུ་བསྟོད་ར་མ་བཏང་བ་བྱས་ཁོ་རང་གི་འོ་དེ་མངོན་སུམ་དོད་པོ་མེད་པའི་ཐོག་ནས་དངོས་གནས་དྲང་གནས་ཁོ་གི་ཡོན་ཏན་ལ་ཡང་ཨ་ནི་སོ་སོ་གི་ཅིག་འོ་ཡོན་ཏན་འདི་ཁོ་བྱ་བ་འདི་བཟང་པོ་འདི་བྱས་སོང་ཟེར། འོ་དེ་འདྲ་གི་འོ་དེ་ནི་ཁོ་རང་གི་དངོས་སུ་མ་མཐོང་ས་གི་འོ་ད་དེ་འདྲ་གི་ཡོན་ཏན་དུ་བརྗོད་དགོས་ཀྱི་རེད། ཡོན་ཏན་བརྗོད་ན་རྗེས་སུ་བརྗོད། དེ་ག་རེ་རེད། མི་གཞན་དག་གི་ཡང་ད་ལྟ་དེ་གི་མི་དེ་གི་དེ་ནི་བྱ་བ་བཟང་པོ་བྱས་དེ་ཉིད་ཀྱི་མི་གང་ཟག་གསུམ་པ་ཅིག་གི་ཡང་ཁོ་གི་ཡོན་ཏན་དུ་བརྗོད་ཀྱི་ཡོད་པ་ཡིན་ན། སོ་སོ་ཡང་དེ་དང་མཉམ་དུ་དེ་དང་མཐུན་པ་བྱས་ནས་ཁོ་གི་ཡོན་ཏན་དུ་བརྗོད་རོགས་བྱེད་དགོས་ཀྱི་རེད། དེ་ང་ཚོ་ང་དང་ང་ཞེས་བྱ་བའི་གང་ཟག་ལ་དེ་ཡོད་མ་རེད་བ། དཔེར་ན་མི་གཞན་དག་ཅིག་གིས་ཁོ་ཕར་ཕྱོགས་བྱ་བ་བཟང་པོ་བྱས་དེ་ཉིད་ཀྱི་མི་གི་ཡོན་ཏན་དུ་བརྗོད་པ་ཡིན་ན། རེད་རེད་རེད། ད་ཁོ་དེ་རེད། ད་ཡིན་ན་ཡང་དེ་ཟུར་དེ་ནས་ཡང་སྐྱོན་ཆ་ཅིག་ཏུ་འཁྱེར་ཡོང་ནས་ཡང་ཨུ་ཚུགས་བརྒྱབ་ནས། ཁོ་དེ་བྱེད་དགོས་རེད། དེ་བྱེད་དགོས་རེད། ཁོ་གི་ཅི་དེ་ནི་ལམ་སང་པའི་ཕར་ཕྱོགས་ཀྱི་དེ་ནི་དངོས་གནས་དྲང་ཡོན་ཏན་མཐོང་མཁན་ཕར་ཕྱོགས་མི་གང་ཟག་གཉིས་པ་དེ་གི་ཡོན་ཏན་མཐོང་མཁན་གང་ཟག་གསུམ་པ་ཅིག་ཡོད་པ་ཡིན། གང་ཟག་གསུམ་པ་དེ་གི་ཕར་ཕྱོགས་གང་ཟག་གཉིས་པ་དེ་གི་ཡོན་ཏན་མཐོང་། ཡོན་ཏན་མཐོང་བའི་སྒོ་ནས་ཡོན་ཏན་བརྗོད་ཀྱི་ཡོད་རེད། བརྗོད་ཀྱི་ཡོད་རེད། ད་གང་ཟག་དང་པོ་ངས་ག་རེ་བྱེད་དགོས་རེད། རེད་རེད་རེད། ཁོ་ད་རེས་ད་བྱ་བ་དེ་འདྲ་འདྲ་བོ་ཡག་པོ་འདྲ་བོ་བྱེད་ཁ་བྱས་ཡོད་རེད། ད་ཡིན་ན་ཡང་ཁོ་ཅིག་ཅིག་སྔོན་མ་ཅིག་ཅིག་བྱས་ཡོད་རེད། ད་ཅིག་ཅིག་མ་ཁོ་ཡང་ཁོ་གི་སྐྱོན་ཤོར་ནས་དཔེ་སྐྱོན་ཞེ་པོ་བརྗོད་ནས་ཕར་ཕྱོགས་དེ་མར་ནག་སུབ་བཏང་ཨ་ཐུབ་ད་ཡང་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་མ་ཡོང་བའི་ཆེད་དུ་ག་རེ་རེད། ཡོན་ཏན་བརྗོད་ན་རྗེས་སུ་བརྗོད། གང་ཟག་གསུམ་པ་དེ་གིས་གང་ཟག་གཉིས་པའི་ཡོན་ཏན་བརྗོད་དེ། གང་ཟག་དང་པོ་ཁྱེད་རང་གིས་ཡང་ངེས་པར་དུ་ཁོ་དང་མཉམ་དུ་ཁོ་གི་ཡོན་ཏན་བརྗོད། རྗེས་སུ་ཡི་རང་བྱེད། འོ་དེ་འདྲའི་བསྟོད་ར་དང་དེ་འདྲ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་བྱས་པ་ཡིན་ན་ཁོ་ཚིག་ཙམ་དེ་རེད་བ་ཡ། འོ་དེ་འདྲ་ཅིག་གི་ཐོག་ནས་ཡོན་ཏན་བརྗོད་པ་ཡིན་ན་དེ་ཡག་པོ་རེད་བ་ཡ། འོ་དེ་རེད་ད། ད་གཞན་གྱི་དེ་ཡ་གཞན་གྱི་ཡོན་ཏན་བརྗོད་སྟངས་དེ་རེད། དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད་དོ། ད་རང་གི་ཡོན་ཏན་བརྗོད་ན་དེ། ད་ཡང་མི་གཞན་དག་ཅིག་གིས་སོ་སོ་གི་ཡོན་ཏན་བརྗོད་པ་དེ་ཡི་ཚེ་སོ་སོ་ལ་བསྟོད་ར་དང་སོ་སོ་ཁྱེད་རང་དཔེ་ཡག་པོ་བྱས་སོང་། ཁྱེད་རང་དཔེ་ཡག་པོ་འདུག་ཁྱེད་རང་སློབ་སྦྱོང་ཡག་པོ་འདུག་ཁྱེད་རང་ཨ་ཅིག་ཅིག་ཅིག་བྱ་བ་དེ་འདྲ་བཟང་པོ་འདུག་ཁྱེད་རང་ཅིག་སེམས་པ་བཟང་པོ་འདུག་དེ་འདྲ་བྱས་ནས་སོ་སོ་ལ་བསྟོད་ར་དེ་འདྲ་བཏང་བའི་སྐབས་ལ། ད་ག་རེ་བྱེད་དགོས་རེད། ཡོན་ཏན་ཤེས་པར་རིག་པར་བྱ། ད་དེ་སྐབས་ལ་ལམ་སང་ཁེངས་པ་ཁེངས་སེམས་སྐྱེ་ཡ་ཡོད་མ་རེད། ང་རྒྱལ་སྐྱེ་ཡ་ཡོད་མ་རེད། ང་ད་ཞེ་པོ་ཅིག་ཡིན་ས་རེད་བསམ་པ་འདྲ་བོ་བྱས་ནས་ང་རྒྱལ་སྐྱེས་ནས་འོ་དེ་འདྲ་བྱེད་པ་ཡིན་ན་ད་ཕན་མ་ཐོགས་རེད་བ། སོ་སོ་གང་ཡོན་ཏན་ཡོད་པ་དེ་ཡང་ང་རྒྱལ་ཡོད་ང་རྒྱལ་སྐྱེ་ཡ་གི་ཆ་རྐྱེན་འགྲོ་བཞག་གི་རེད་ལ། ཕར་ཕྱོགས་དེ་བསྟོད་ར་བཏང་ཡ་དེ་ཡང་ང་རྒྱལ་སྐྱེ་ཡ་གི་ཆ་རྐྱེན་འགྲོ་བཞག་ན་ད་དཔེ་བསགས་ཡ་དེ་རེད་བ། དེ་རིང་དེ་ལས་ག་རེ་བྱེད་དགོས་རེད། ཕར་ཕྱོགས་དེ་སོ་སོ་ལ་ཡོན་ཏན་བརྗོད་ཡོང་པའི་སྐབས་ལ་གཙོ་བོ་དེ་ག་རེ་བྱེད་དགོས་རེད། ཨ་ལས་ཕར་ཕྱོགས་ཀྱིས་སོ་སོ་ལ་ཡོན་ཏན་བརྗོད་པ་ནང་བཞིན་དུ་དེའི་ཡོན་ཏན་དེ་སོ་སོ་ལ་ལྡན་གྱི་འདུག་ལྡན་གྱི་མི་འདུག་དེའི་ཡོན་ཏན་དེ་སོ་སོ་ལ་ཡོད་འདུག་མི་འདུག་འོ་དེ་ལྟ་དགོས་རེད། གཙོ་བོ་དེ་རེད་སོང་། མི་གཞན་དག་གིས་སོ་སོ་ལ་ཡོན་ཏན་འདྲ་མི་འདྲ་བརྗོད་འོང་དུས་དེའི་ཡོན་ཏན་དེ་སོ་སོ་ལ་ཡོད་མེད་ཡག་པོ་ཅིག་བལྟ། ད་གལ་སྲིད་ཉི་མིག་གིས་ཁོ་གི་བརྗོད་པ་ནང་བཞིན་གྱི་དེ་སོ་སོ་དེ་སོ་སོ་ག་རེ་ཡོན་ཏན་དེ་སོ་སོ་ལ་ག་ལ་གང་འཚམ་ཅིག་ཡོད་པ་ཡིན་ན། ཨ་ལས་ད་དངོས་གནས་དྲང་གནས་ཡག་པོ་བྱུང་ཨ། འགྲིག་སོང་ཨ། ད་ད་དུང་ཡིན་ན་ངས་ག་ཚོད་ཐུབ་ཐུབ་ཀྱི་ཡར་རྒྱས་གཏང་གི། ད་དུང་ཡིན་ན་མུ་མཐུད་ནས་ངས་དངོས་གནས་དྲང་གནས་བྱ་བ་དེ་ག་ཚོད་ཐུབ་ཐུབ་ཀྱི་དེ་ནས་ཅིག་མ་རྒྱུན་མཐུད་ནས་འོ་དེ་ནས་ཅིག་སོ་སོ་བྱེད་ཡ་དང་དེ་ལས་ཡག་ག་དང་དེ་ལས་སྤུས་དག་ཡ་འོ་ད་རེས་གཏང་གི་ཡིན་བསམ་པ་འདྲ་བོ་དེ་འདྲའི་གི་ཅིག་ཀུན་སློང་ཅིག་སོ་སོ་དགའ་བ་སྒོམ་པའི་ཐོག་ནས་དེ་འདྲའི་ཅིག་བྱེད། ད་གལ་སྲིད་ཉི་མིག་གི་ཅིག་ད་ག་ནང་བཞིན་གྱི་ཡོན་ཏན་བརྗོད་མཁན་ཁོ་རང་ལ་ཡིན་ན་ཡང་ཕར་དངོས་གནས་དྲང་གནས་ཁོ་རང་ཡག་པོ་རེད་ཨ་སོ་སོ་འགྲོ་བའི་ཕར་ཕྱོགས་དེ་ལ་ཡིན་ན་ཡང་ཕར་རྗེས་སུ་ཡི་རང་དེ་མི་གཞན་དག་གི་ཡོན་ཏན་དེ་འདྲའི་མཐོང་ཐུབ་ཡ་ཁག་པོ་འདུག་འོ་དེ་ཡིན་དུས་གང་ཁོ་རང་ཡིན་ན་དངོས་གནས་དྲང་གནས་ཡག་པོ་རེད་ཅིག་འོ་དེ་ནི་ཡོན་ཏན་དེ་ཡོན་ཏན་ཡིན་པ་དེ་རྩིས་ཐང་ཆེ། ཡོན་ཏན་ཡིན་དེ་ཡོན་ཏན་ཡོད་པ་ལ་ཡང་ཆེ་བསྟོད་བྱེད། འོ་དེ་འདྲའི་གི་ཅིག་མཐོང་ཐུབ་མཁན་གི་མི་ཅིག་རེད་ཨ། ཁོ་ང་རྒྱལ་དང་ཕྲག་དོག་དང་འོ་དེ་འདྲའི་གི་ཤུགས་ཆུང་ཆུང་ཆུང་ཡོད་མཁན་ཅིག་རེད་འདུག་ཨ། ཁོ་དངོས་གནས་དྲང་གནས་ཡག་པོ་བརྗོད་འདུག་ཨ་བསམ་པ་འདྲ་བོ་ཕར་ཕྱོགས་དེ་ལ་ཡང་རྗེས་སུ་ཡི་རང་གི་དགའ་བ་སྒོམ། འོ་དེ་འདྲ་ཅིག་ད་གལ་སྲིད་ཉི་མས་སོ་སོ་ལ་དེ་ཁོ་གི་ཡོན་ཏན་བརྗོད་པ་ནང་བཞིན་དུ་སོ་སོ་མེད་པ་ཡིན་ན། ད་སོ་སོ་གི་ག་ཚོད་ཐུབ་ཐུབ་གི་ཁོ་གི་ཡོན་ཏན་བརྗོད་པ་ནང་བཞིན་ཅིག་སོ་སོ་མ་འོངས་པ་དེ་འདྲ་ཅིག་བྱེད་ཨེ་ཐུབ། ཨོ་ལྟ་ཡ་འདྲ་བོ་ཅིག་གི་སེམས་ཤུགས་ཅིག་སྐྱེས་པ་ཡིན་ན་ཕར་ཕྱོགས་དེ་སོ་སོ་ལ་ཡོན་ཏན་བརྗོད་པ་དེ་བརྗོད་དགོས་ཅིག་ཆོད་འགྲོ་གི་རེད་བ། ཨོ་དེ་འདྲ་དགོས་ཀྱི་རེད། མ་གཏོགས་ཕར་ཕྱོགས་དེ་ཡོན་ཏན་བརྗོད་འོང་དུས་གང་ལ་ལམ་སང་སོ་སོ་བུ་བོ་འདྲ་བོ་ཅིག་ཆགས་སོང་པ་ཡིན་ན་ད་ལ་དཔེ་བསགས་རེད་ད་དེ། ཕར་ཕྱོགས་དེ་ཡོན་ཏན་བརྗོད་པ་དེ་གི་སོ་སོ་དཔེ་ཁྱོན་ནས་ང་རྒྱལ་སྐྱེ་ཡ། ཡ་དཔེ་བུ་ནི་རེད་བ་ཡ། འོ་དེ་ནས་ཅིག་ཁེངས། ཁེངས་སེམས་སྐྱེ་བ་དང་འོ་སོ་སོ་ཞེ་པོ་ཅིག་ཡིན་ས་རེད་བསམ་པ་འོ་དེ་འདྲའི་ལམ་སང་དེ་འདྲ་ཅིག་ཀུན་སློང་སྐྱེས་བཞག་པ་ཡིན་ན་ད་ཁྱོན་ནས་འགྲིག་གི་མ་རེད། འོ་དེ། འོ་དེ་ཡིན་དུས་གང་ལ་ཡ་ང་རང་ཚོ། ཅིག་ག་ཚོད་ཐུབ་ཐུབ་ཀྱི་སོ་སོ་ཅིག་ཡིག་ཚད་བཏང་མཁན་ཡིན་པ་ཡིན་ན་འགྲིག་གི་འདུག་ད་ཅིག་ག་རེ་ཡིན་པ་ཡིན་ན་ཅིག་ལས་ཀ་བྱ་བ་བཟང་པོ་ཅིག་བྱེད་པའི་སྐབས་ལ་ད་ང་དེ་བྱས་ཡིན་བསམ་ནས་དེ་ནས་དཔེ་ཅིག་ཁེངས་སེམས་འདྲ་བོ་སྐྱེས་བཞག་པ་ཡིན་ན་བྱ་བ་དེ་བཟང་པོ་ཅིག་རེད། ད་ཡིན་ན་དེ་ལ་བརྟེན་ནས་སོ་སོ་གི་རྒྱུད་ལ་ང་རྒྱལ་སྐྱེ་བའི་ཆ་རྐྱེན་དེ་གི་ལས་ཀ་བཟང་པོ་དེ་གི་སྟོབས་ཀྱིས་སོ་སོ་གི་རྒྱུད་ལ་ང་རྒྱལ་སྐྱེས་སོང་ན་དཔེ་བསགས། ད་ག་ནང་བཞིན་གྱི་ཅིག་ཡིག་ཚད་འདྲ་བོ་བཏང་ནས་ཡིག་ཚད་གྲུབ་འབྲས་ཡག་པོ་ཅིག་ཐོན་པ་ཡིན་ན། ད་ལྟད་མོ་ནས་དྲངས་ནས་སོ་སོ་གི་གཙོ་བོ་སོ་སོ་ལ་དེ་ཚོ་བསླབ་མཁན་གྱི་རྒན་ལགས་བཀའ་དྲིན་ཅན་དེ་ཚོ་གི་དེ་ནས་དངོས་གནས་དྲང་གནས་དཔེ་ག་རེ་ཟེར་ཁོ་ཚོ་གི་ཐུགས་རྗེ་བཀའ་དྲིན་གྱིས་ང་ལ་དེ་འདྲའི་ཡིག་ཚད་ཐོབ་ཡོད། ད་ག་རང་བཞིན་གྱི་སོ་སོ་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་སོ་སོ་གི་ཕ་མ་གཙོ་བོར་གྱུར་སོ་སོ་གི་གཉེན་ཉེ་ཚན་དེ་ཚོ་གི་དངོས་གནས་དྲང་གནས་བཀའ་དྲིན་ལ་བརྟེན་ནས་ད་རེས་ང་ཡིག་ཚད་འདི་འདྲ་ཅིག་བླངས་པ་རེད་བསམ་པ་འདྲ་བོ་ཅིག་འོ་དེ་འདྲའི་ཅིག་དྲན་བཞག་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་དཔེ་དངོས་ཡོད་གནས་སྟངས་རེད་བ། ད་དེ་འདྲའི་མ་བྱས་པ་ཅིག་སོ་སོ་ཡིག་ཚད་ཡག་པོ་ཅིག་བླངས་ཏེ་དེའི་གི་ཁེངས་སེམས་འདྲ་བོ་ཞེ་པོ་ཅིག་བྱས་ཨ་ནི་གཞན་དག་ལ་མཐོང་ཆུང་། ད་ཁེངས་སེམས་དེ་སླེབས་འོང་དུས་གང་ལ་སོ་སོ་ལ་ཁེངས་པའི་སེམས་པ་ང་རྒྱལ་དེ་སྐྱེ་འོང་དུས་གང་ལ་གཞན་དག་ལ་མཐོང་ཆུང་སླེབས་ཀྱི་རེད། རྒན་ལགས་ཚོ་ལ་ཡ་རྒན་ལགས་ཚོའི་བཀའ་དྲིན་ཡིན་པ་དེ་ཚོར་གི་མ་རེད། སོ་སོ་ཕ་མ་དང་སྤུན་ཀྱག་དང་ད་དེ་ཅིག་དེ་དང་འབྲེལ་བ་ཡོད་པའི་སོ་སོ་གི་སློབ་སྦྱོང་དང་འབྲེལ་བ་ཡོད་པའི་ཅིག་ཕར་ཕྱོགས་བཀའ་དྲིན་ཆེན་པོ་ཡིན་པ་ཚང་མའི་གི་བཀའ་དྲིན་དེ་ཁྱོན་ནས་ཚོར་ཐུབ་ཀྱི་མ་རེད། སོ་སོ་ང་རྒྱལ་དེ་གིས་མར་བཀབ་བཞག་འོ་དེ་ནས་མ་སོང་བ་ཅིག་བྱེད་དགོས་ཀྱི་རེད། ད་དེ་ནང་བཞིན་གྱི་ཅིག་ལས་བྱེད་པ་ཅིག་ཡིན་པ་ཡིན་ན་གཅིག་པ་རེད། ལས་ཁུངས་ནང་ལ་སོ་སོའི་ལྷག་བསམ་རྣམ་དག་གི་ལས་ཀ་ལས། ལས་ཀ་ལས་ནས་མིའི་སྤྱི་ཚོགས་དང་ཚང་མ་གིས་སོ་སོ་ལ་ཐང་བཞག་དེ་ནས་བྱེད་འོང་དུས་གང་ལ་ཡ། ད་དངོས་གནས་དྲང་གནས་ཅིག་སོ་སོ་དེ་དངོས་གནས་དྲང་གནས་ད་མི་མང་གིས་ང་ལ་ཐང་ཅིག་བཞག་ང་གོ་ས་དེ་འདྲ་ཅིག་ལ། ཅིག་རྐུབ་བཀྱག་དེ་འདྲ་ཅིག་གི་མགོ་ལ་ང་བཞག་ང་ལ་མི་མང་གིས་ཐང་བཞག་པའི་བཀའ་དྲིན་ལ་བརྟེན་ནས་ད་རེས་ང་ལས་ཀ་གཟི་བརྗིད་ཆེན་པོ་འདི་འདྲ་ཅིག་བྱེད་རྒྱུ་བྱུང་བ་དེ་དངོས་གནས་དྲང་གནས་ད་དེ་ང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་དང་དེ་ཚོ་བཀའ་དྲིན་རེད་ཨ་བསམ་པ་འདུག་འོ་དེ་འདྲའི་བསམ་བློ་འཁྱེར་ཐུབ་ན་ཡག་པོ་འདུག་དེ་འདྲ་མ་བྱས་པ་ཅིག་ནི་སོ་སོ་ཡུལ་གྱི་རྐུབ་བཀྱག་མགོ་ལ་ཡ་ཅིག་རང་བཞིན་གྱི་དེའི་མགོ་ལ་འཁྲུངས་བཞག་ཡ་འདྲ་བོ་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཡང་ནོར་བ་རེད་བ། འོ་དེ། ད་དེ་ལ་སོགས་པ་འདི་འདྲ་རེད། ཡ་ད་དེ། འོ་ད་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་ཆགས་དེ་དངོས་གནས་རེད། ཡ་ད་དེ། རང་གི་ཡོན་ཏན་བརྗོད་ན་དེ། ཡོན་ཏན་ཤེས་པར་རིག་པར་བྱ། དེ་རེད་ད། འདི་ནང་ལ་འགྲེལ་བ་དུ་མ་དེ་ཚོ་ལ། དངོས་སུ་ན། ཁ་གསག་ཏུ་དོགས་པས། ཁ་གསག་དང་གཞོགས་སློང་ཟེར་དུས་གང་ལ་ང་ཚོ་དེ་ནི་འོ་དེ་འདྲ་གི་དོགས་པ་ཡོད་ན་ལྐོག་ན་གཞན་གྱི་ཡོན་ཏན་བརྗོད་པར་བྱ་ཞིང་། གཞན་གྱིས་རང་ལས་གཞན་པའི་ཡོན་ཏན་བརྗོད་ན། འོ་དེ་ནི་མི་གཞན་དག་གང་ཟག་ད་གིན་ངས་གང་ཟག་དང་པོ་གཉིས་པ་གསུམ་པ་གང་ཟག་གསུམ་པ་དེ་ག་གཉིས་པའི་ཡོན་ཏན་བརྗོད་དུས་གང་ལ་དང་པོ་དེ་ག་དེ་དང་མཉམ་དུ་ཡོན་ཏན་བརྗོད་དགོས་ཀྱི་རེད་ཟེར་དེ་རེད། གཞན་གྱིས་རང་ལས་གཞན་པའི་གང་ཟག་གཉིས་པ་དེ་གི་ཡོན་ཏན་དེ་གང་ཟག་གསུམ་པ་དེ་གིས་བརྗོད་ཀྱི་ཡོད་པ་སོ་སོ་ཡང་དེ་དང་རྗེས་སུ་མཐུན་པ་བྱས་ནས་བརྗོད་དགོས་ཀྱི་རེད་ཟེར་དེ་རེད། དེ་བཞིན་ནོ་ཞེས་འོ་ད་ག་རང་རེད། རྗེས་སུ་བརྗོད་པར་བྱའོ། གཞན་གྱིས་རང་གི་ཡོན་ཏན་བརྗོད་པ། གཞན་དག་མི་གཞན་དག་གིས་སོ་སོ་གི་ཡོན་ཏན་བརྗོད་པ་དེའི་ཚེ་སོ་སོ་ལ་བསྟོད་ར་བཏང་བ་དེའི་ཚེ། ཨང་ཡ། ཁེངས་པ་མེད་པར་ང་རྒྱལ་མ་སྐྱེས་པ་བྱས་ནས། སེམས་ལ་དེས་རང་ལ་སྨྲས་པའི་ཡོན་ཏན་ཡོད་མེད་བརྟགས་ལ། ཕར་ཕྱོགས་དེ་ཡོན་ཏན་བརྗོད་པ་དེ་གང་ཡོན་ཏན་བརྗོད་པ་དེ་སོ་སོ་ལ་འདུག་མི་འདུག་སོ་སོ་བརྟག་དཔྱད་བྱེད་དགོས་ཀྱི་རེད། བརྗོད། དེ་ནས་བརྟགས་ལ། ཡོན་ཏན་ཡོད་པར་ཤེས་པ་རིག་པར་བྱའོ། གལ་སྲིད་ཉི་མའི་སོ་སོ་གི་རྒྱུད་ལ་ཡོན་ཏན་དེ་ཡོད་པ་ཡིན་ན་ཡོན་ཏན་དེ་ཡོན་ཏན་ཡིན་པ་དེ་ཤེས་པའི་ཐོག་ནས་དེ་མ་ཉམས་པ་རྒྱུན་མཐུད་ནས་སོ་སོ་གི་ཡར་རྒྱས་གོང་འཕེལ་བཏང་ཡ། འོ་དེ་ག་ཚོད་ཐུབ་ཐུབ་འོ་དེ་ནས་བྱེད་ཀྱི་ཡིན་བསམ་པ་འདྲ་བོ་ཅིག་བྱེད་དགོས་ཀྱི་རེད། རློམ་པ་དང་བཅས་པར་མི་བྱའོ། རློམ་སེམས། རློམ་སེམས་ཟེར་ན་ག་རེ་ལབ་དགོས་རེད། སོ་སོ་ལ་ཡོན་ཏན་དེ་མེད་པ་ཡིན་ན་སོ་སོ་ལ་དེ་ཡོན་ཏན་དེ་ཡོད་སྣང་འདྲ་ཤར་ནས་མ་ཡིན་པ་ལ་ཡིན་པ་འདྲ་བོ་ཅིག་ཡོན་ཏན་མེད་པ་ལ་ཡོན་ཏན་ཡོད་སྣང་འདྲ་བོ་ཤར་ནས་བསྡད་བསྡད་པ་ཡིན་ན་རློམ་སེམས་ཟེར་གི་རེད་དེ། དེ་རློམ་པ་ཙམ་རེད་མ་གཏོགས་སོ་སོ་ལ་དོན་དངོས་པོ་གནས་སྟངས་ཀྱི་ཆ་ནས་ཡོན་ཏན་དེ་ཡོད་མ་རེད། ཡོན་ཏན་དེ་མེད་པ་ཡིན་ན་ཡང་སོ་སོ་གི་དེ་ཡོན་ཏན་དེ་སོ་སོ་ལ་ཡོད་སྣང་ཤར་འདུག་ག་རེ་མི་གཞན་དག་གིས་ཁྱོད་རང་དེ་ཡོན་ཏན་དེ་འདུག་ལབ་པ་དེ་ཙམ་གྱིས་སོ་སོ་ལ་དེ་ཡོད་སྣང་དེ་ཤར་ནས་ཨ་ནི་སེམས་འོ་དེ་སེམས་ལ་ཁེངས་སེམས་སྐྱེས་བསྡད་ཡོད་ར། དེ་ལ་རློམ་སེམས་ཟེར། དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར། ཡོད་པ་དང་མེད་པ་དངོས་ཡོད་གནས་སྟངས་ཡོད་པ་དང་ཡོད་པ་མེད་པ་དང་མེད་པ་ཏག་ཏག་ཅིག་མཐོང་ཐུབ་ཡ། དེ་མཐོང་བའི་ཐོག་ནས་ང་རྒྱལ་མ་སྐྱེ་བ་བྱས། མ་ཉམས་པ་རྒྱུན་འཛིན་ཐུབ་ཡ་ལ་སེམས་ཤུགས་བསྐྱེད་དེ་འདྲ་བྱེད་དགོས་རེད། ད་ལྔ་པ་དེ་རེད། གཞན་དགའ་བར་བྱེད་པའི་ཕན་ཡོན་ནོ། ད་རང་ལས་གཞན་པའི་སེམས་ཅན་གྱི་ཡིད་ལ་ཡང་དགའ་བདེ་སྐྱེས་པ་དེ་ཧ་ཅང་གི་ཕན་ཡོན་ཆེན་པོ་རེད། འོ་ད་དེ་གསུངས་པ་རེད། དེ་དངོས་གནས་དྲང་གནས་རེད་བ་ཡ། ང་ཚོས་གཞན་དག་གི་སེམས་ལ་ཡང་དཀའ་ངལ་བཟོ་ཡ་དང་རྙོག་དྲ་བཟོ་ཡ་དེ་ད་དཔེ་རང་གི་ངང་གིས་ཡོང་གི་འདུག་གཞན་དག་གི་སེམས་ལ་དངོས་གནས་དྲང་གནས་བདེ་སྐྱིད་རྣལ་མ་བདེ་སྐྱིད་དངོས་གནས་ཅིག་གཞན་དག་གི་སེམས་ལ་ཡང་སྤྲད་དགོས་ཡོད་པ་ཡིན་དེ་ལས་སླ་བོ་ཐོག་ནས་ང་ཚོ་སྤྲད་ཐུབ་ཀྱི་མི་འདུག་འོ་དེ་ནི་གང་ལ་ད་དེ་འདྲ་གཞན་དག་གི་སེམས་ལ་ཡང་དགའ་བ་དང་བདེ་བ་ལ་སོགས་པ་སྐྱེད་པར་བྱེད་པ་དེ་ཧ་ཅང་གི་ཕན་ཡོན་ཆེན་པོ་རེད། བརྩོན་པ་ཐམས་ཅད་དགའ་ཕྱིར་ཏེ། ད་འདི་གཙོ་བོ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚོ། རྒྱལ་སྲས་བྱང་ཆུབ་སེམས་དཔའི་ལུས་ངག་ཡིད་གསུམ་གྱི་ཨ་ནི་བྱ་བ་ཚང་མ་དང་གཞན་དག་དགའ་བ་སྐྱེད་པའི་ཆེད་དུ་རྩོམ་གྱི་ཡོད་རེད། ད་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་རེད་ཟེར་ནས་ཡག་ཡིག་མ་བཞག་པ་བྱས། ང་རང་ཚོ་ཡིན་པ་ཡིན་ན་དེ་དང་མཐུན་པ་བྱས། བྱང་ཆུབ་སེམས་དཔའི་ཉམས་ལེན་རེད་དེ་ཚོ། ཁོ་ཚོ་ང་ཚོ་དེ་བྱས། ཁོ་ཚོ་ཡང་ང་ཚོ་དང་གཅིག་པ་གི་ཐོག་ནས་ཉམས་ལེན་བྱས་ནས་ཡ་ཡ་ཡ་བྱས་ནས་དེ་འདྲའི་ཕེབས་པ་རེད་མ་གཏོགས། དང་པོ་ནས་ཁོ་ཚོ་དང་པོ་ནས་དེ་འདྲའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིན་པ། ང་ཚོ་སེམས་ཅན་ང་དང་ང་ཞེས་བྱ་བའི་གང་ཟག་དེ་སེམས་ཅན་ཐ་མལ་པ་ཡིན་པ་དེ་འདྲའི་མ་རེད་བ་ཡ། དང་པོ་ཁོ་ཚོ་ཡང་སེམས་ཅན་ཐ་མལ་པ་ང་དང་གཅིག་པ་གཅིག་རྐྱང་གཅིག་རེད། ཡིན་ན་ཁོ་ཚོ་ཉམས་ལེན་བྱས་བརྩོན་པ་བྱས་པའི་བརྩོན་འགྲུས་བསྟེན་ནས་སློབ་སྦྱོང་བྱས་ཉམས་ལེན་བྱས་ནས་དེ་འདྲའི་དེ་འདྲའི་བྱས་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས། བྱང་ཆུབ་སེམས་རང་རྒྱུད་ལ་སྐྱེས་པའི་ཐོག་ནས་རང་གི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ག་འདྲ་ཅིག་ཡིན་པ་ཡིན། གཞན་གྱི་སེམས་ལ་ཡང་བདེ་སྐྱིད་འབྱུང་ཡ་དང་གཞན་ལ་དགའ་བ་སྐྱེད་པའི་ཁོ་ན་གི་ཆེད་རྐྱང་རྐྱང་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་དང་མཐུན་པ་ཅིག་ནི་ང་རང་ཚོ་ཡིན་ན་ག་ཚོད་ཐུབ་ཐུབ་བྱེད་དགོས་ཀྱི་ཡོད་རེད། བརྩོན་པ་ཐམས་ཅད་དགའ་ཕྱིར་ཏེ། གཞན་དགའ་བ་སྐྱེད་པའི་ཆེད་དུ། དགའ་ཕྱིར་ཏེ། དེ་ནི་རིན་གྱིས་ཉོ་ནའང་དཀོན། དེ་རེད་ད། ད་དེ་དཔེ་རིན་ཐང་དང་བྲལ་བ་རེད། དེ་འདྲའི་ཅིག་ཉོ་ཐུབ་ཡག་གི་ཨ་ལས་དཔེ་སྒོར་མོ་ཡང་རག་གི་མ་ལས། གལ་སྲིད་ཉི་མས་དེ་ཉོ་ཐུབ་ཡག་དེ་འདྲའི་ཅིག་གི་སྒོར་མོ་མང་པོ་ཅིག་རག་པ་ཡིན་ན་ཡང་། ག་བ་ཅིག་ཚོང་ཁང་རྒྱ་ཆེན་པོ་དང་དཔེ་ཅིག་ག་འདྲ་ཅིག་སྟོབས་ཆེན་པོ་ཅིག་དེ་རྒྱལ་ཁབ་ཅིག་གི་ནང་ལ་འགྲོ་ནས་ངས་དེ་ཉོ་གི་ཡིན་ལབ་པ་ཡིན་ན་ཉོ་ཡ་ཡོད་མ་རེད་ཟེར་བ་དེ། དེ་རེད་བ། དེ་རིང་སང་ཉིན་ཅིག་སྟོབས་ཆེ་ཤོས་ག་རེ་ཟེར་དེ། ཨ་རི་བརྩི་གི་མི་འདུག་ཨ་རི་དེ་སྟོབས་ཆེན་པོ་སྟོབས་ཆེ་རྒྱལ་ཁབ་དང་པོ་ཡིན་ན་ཅིག་རེད་ཟེར་ནས་བརྩི་གི་འདུག་བ་དེ། ད་སྟོབས་ཆེན་པོ་ཟེར་དེ་ཁོ་ཚོ་ཅིག་དཔལ་འབྱོར་ད་ཤེས་ཡོན་ད་ཅིག་མང་པོ་ཅིག་ཐོག་ནས་ད་ཁོ་ཚོ་ད་དཔེ་ཨང་དང་པོ་དེ་རེད་ལབ་དགོས་རེད་བ་ཡ། འོ་ད་དེ་འདྲ་གི་ཅིག་གཞན་ལ་ཅིག་དགའ་བ་སྐྱེ་ཡ་གི་རྐྱེན། བྱ་བ་དང་ལུས་ངག་གི་བྱ་བ་དང་ད་ག་ནང་བཞིན་གྱི་དེའི་གི་འབྲས་བུ་གཞན་གྱི་སེམས་ལ་ཡང་དགའ་བདེ་ལ་སོགས་པ་འོ་དེ་ཚོ་ཚང་མ་དང་ང་ཚོང་ཁང་ནང་འགྲོ་ནས་ཚང་མ་ད་ཅིག་ཚུར་ཉོ་ཡོང་ནས་ངས་ཅ་ལག་དུ་མ་སོང་ནས་ངས་ལྷུ་བསྒྲིགས་ནས་ད་ལྟ་བཟོ་གི་ཡིན་འདྲ་བོ་ཅིག་ལབ་པ་ཡིན་ན་དེ་ཉོ་ཡ་ཁོ་རང་ཡོད་མ་རེད་བ། ང་ཚོ་དེ་ལས་གཞན་པ་གི་འཕྲུལ་ཆས་འདྲ་མི་འདྲ་དང་ཅ་ལག་འདྲ་མི་འདྲ་དང་སྨན་འདྲ་མི་འདྲ། ཕྱི་ལོགས་ཀྱི་ཡོ་ཆས་འདྲ་མི་འདྲ་ཚང་མ་དེ་ཚོང་ཁང་ཆེན་པོ་དང་དེ་ཚོ་ལ་དེ་ནང་ལ་འགྲོ་ནས་སོ་སོ་ལ་སྒོར་མོ་ཡོད་པ་ཡིན་ན། ཁྱོད་ལ་སྒོར་མོ་ཡོད་ན་ཉོ་ཚོང་ག་རེ་ཟེར་ཉོ་ཚོང་ག་རེ་བྱེད་ཆོག་ཡིན་ན་གང་འདྲ་བྱེད་ཆོག་ཡིན་ན་ཅིག་གཞས་སུ་བཏང་ཡིན་འདུག་ཡ། ཁྱེད་རང་ལ་སྒོར་མོ་ཡོད་པ་ཡིན་ན་ཕྱི་ལོགས་ཀྱི་ཅིག་ཅ་དངོས་ལ་སོགས་པ་ག་ཚོད་ཐུབ་ཐུབ། ག་ཚོད་དགོས་དགོས་ཉོ་ཐུབ་ཀྱི་རེད། ཉོ་ཡ་ཡོད་རེད། ཉོ་ཐུབ་ཀྱི་རེད། ཡིན་ན་ཡང་གཞན་ལ་ཡ་དེ་ནས་བདེ་སྐྱིད་སྤྲད་ཡ་གི་ལུས་ངག་གི་བྱ་སྤྱོད་དང་། ཨ་ནི་དེ་ལུས་ངག་གི་བྱ་སྤྱོད་བཟང་པོ་ལ་བརྟེན་ནས་གཞན་གྱི་སེམས་ལ་ཡ་དགའ་བའི་བདེ་བ་དེ་ལ་སོགས་པ་ཕྱི་ལོགས་ཀྱི་ཚོང་ཁང་ནང་ད་དེ་ནས་དེ་འདྲ་ལ་འགྲོ་ནས་ཉོ་ཡ་དང་བཟོ་གྲྭ་དང་དེ་འདྲ་གི་བཟོ་ཡ་དང་ཚན་རིག་པས་བྱས་བཞག་ཡ་འགྲོ་དེ་འདྲ་རྩ་བ་ཉིད་ནས་ཚན་རིག་ལག་རྩལ་ག་ཚོད་མཐོན་པོ་ཆགས་སོང་པ་ཡིན་ན་དེ་འདྲ་བཟོ་ཐུབ་ཀྱི་ཡོད་མ་རེད། འོ་དེ་དེ་ནི་རིན་གྱིས་ཉོ་ནའང་དཀོན། འོ་ད་རིན་མེད་པ་དེ་འདྲ་ད་ཨ་ལས་རིན་པ་ཆེན་པོ་སྤྲད་ནས་དེ་འདྲ་བྱས་པ་ཡིན་ན་ཡང་ད་ཉོ་ཡ་ཡོད་མ་རེད། འོ་ན་ད་ལྟ་ག་རེ་བྱེད་དགོས་རེད། དེ་རང་རང་སོ་སོ་གི་ལུས་ངག་གི་ཀུན་སྤྱོད་ལ་འགྱུར་བ་བཏང་བའི་ཐོག་ནས་ཁོ་སོ་སོ་གི་ནང་ལོགས་ནས་བྱེད་དགོས། གཙོ་བོ་གཙོ་བོ་ནང་གི་བསམ་བློ་ལ་ཁོ་འགྱུར་བ་བཏང་། ང་ཚོ་ཆོས་ཟེར་དུས་སྒང་ལ་ཆ་ན་རོ་ཆོ་ས་ཆོས། དེ་ལ་གོ་བ་མང་པོ་དང་ཆོས་ཟེར་དུས་སྒང་ལ་ཡང་འཛིན་པ། ཁྱབ་ཆེ་བ་དང་ན་རང་རང་གི་ངོ་བོ་འཛིན་པའི་ཆ་ནས་ཆོས། རང་རང་གི་ངོ་བོ་འཛིན་པའི་ཆ་ནས་ཆོས་ཟེར་ནས་གོ་བ་ཡིན་ན་ནི་ང་ཚོ་ཚང་མ་ཅིག་ཡོད་ཚད་ཚང་མ་ལ་ཆོས་ཟེར་ནས་གོ་ཡ་དེ་འདྲ་ཡོང་གི་རེད། ཡང་འཛིན་པ་ཟེར་དུས་སྒང་ལ་འཛིན་པ་ཟེར་དུས་སྒང་ལ་ཅིག་སྡུག་བསྔལ་དང་ངན་སོང་དང་དེ་འདྲའི་གི་གནས་ལས་ཡ་འཛིན་པར་བྱེད་པའམ་སྐྱོབ་པར་བྱེད་པའི་ཐབས་ལམ་ཅིག་ཡིན་པའི་ཆ་ནས་ཡང་ཆོས་ཟེར་ནས་ཡང་གོ་དོན་འདི་འདྲ་ཡོང་གི་རེད། ད་ ཡིན་ན་ང་རང་ཚོ་གི་ནང་ཆོས་ཀྱི་ནང་ལ་ཆོས་ཆོས་ཟེར་ནས་ཆོས་དང་འཇིག་རྟེན་གཉིས་སུ་ཕྱེ་བའི་ཆ་ན་རོ་ཆོ་ས་ཆོས་ཟེར་ཡ་དེ། དེ་ག་རེ་ཟེར། བ་ཅ་ན་རོ་ཅོ་ས་བཅོས་ཟེར། འཆོས་པའམ་འཆོས་ཤིང་བཅོས་པ་ཟེར། བཅོས་པའི་དོན་དག་ལ་དེ་འདྲ་གཙོ་བོ་གོ་ན་འགྲིག་གི་ཡོད་རེད་ཟེར། བཅོས། བཟོ་བཅོས། བཟོ་བཅོས་བཏང་ཡག་གི་ཐབས་ལམ་གཅིག་ལ་ཡ་བཅོས་ཟེར། ག་རེ་བཟོ་བཅོས་བཏང་དགོས་ཀྱི་རེད་ཟེར་ཏེ། ང་ཚོ་རྐུབ་བཀྱག་འདྲ་བོ་དང་དེ་ཚོ་བཟོ་བཅོས་བཏང་དགོས་ཀྱི་རེད་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ། ཁོ་ཡང་ན་ནི་འདི་ཅོག་ཙེ་དེ་བཟོ་བཅོས་བཏང་དགོས་ཀྱི་རེད་ཟེར་ཏེ། ཡང་ན་ནི་འདི་རྒྱ་ཕར་ཆེ་རུ་བཏང་ཡ། ཡང་ན་ནི་མར་དམའ་རུ་བཏང་ཡ། ཡང་གཅིག་ཁོ་དེ་འདྲ་གཅིག་གི་ཁོ་འགྱུར་བ་གཅིག་བཏང་དགོས་ཀྱི་ཡོད་ན་དེ་བཟོ་བཅོས་བཏང་དགོས་ཀྱི་རེད་ལབ་ཀྱི་འདུག་འོ་དེ་ནང་བཞིན་གྱི་ད་ལྟ་ང་ཚོ་འཆོས་ཤིང་འཆོས་ཟེར་དུས་བཅོས་ཟེར་ག་རེ་བཅོས་དགོས་རེད། རང་རང་སོ་སོ་གི་ལུས་ངག་ཡིད་གསུམ་དེ་དེ་ནས་འགྱུར་བ་བཏང་བའི་ཐབས་ལམ་གཅིག་ལ་ཡ་ཆོས་ཟེར། འོ་དེ་ཆོས་ཀྱི་གོ་དོན་དངོས་གནས་དེ་དེ་ལེན་དགོས་ཀྱི་ཡོད་རེད། ཆོས་ཟེར་དུས་སྒང་ལ་ཡ་ག་འདྲ་ཅིག་གོ་དོན་ལེན་དགོས་རེད། ལམ་སང་ཆོས་ཟེར་དུས་བཅོས་པའི་དོན་རེད། བཅོས་ག་རེ་བཟོ་བཅོས་བཏང་བཟོ་བཅོས་བཏང་བའི་ཐབས་ལམ་གཅིག་རེད། ག་རེ་བཟོ་བཅོས་བཏང་བའི་ཐབས་ལམ་རེད། སོ་སོ་གི་ལུས་ངག་ཡིད་གསུམ་དེའི་ནང་ནས་ཀྱང་སོ་སོ་གི་སེམས་རྒྱུད་འགྱུར་བ་བཏང་། སེམས་རྒྱུད་མ་རུང་བ་དེ་སེམས་རྒྱུད་བཟང་པོ་ལ་ཕར་འགྱུར་བ་བཏང་བའི་ཐབས་ལམ་གཅིག་ལ་ཡང་ཆོས་ཟེར་ནས་གོ་དགོས་རེད། ད་དེ་གོ་ཚར་སོང་པ་ཡིན་ན་ད་ཆོས་བྱེད་ཟེར་དུས་སྒང་ལ་ངེས་པར་དུ་སོ་སོ་གི་སེམས་རྒྱུད་ལ་འགྱུར་བ་བཏང་བའི་ཐབས་ལམ་གཅིག་དང་། ཆོས་བྱེད་མཁན་གཅིག་ཡིན་པ་ཡིན་ན་ངེས་པར་དུ་སོ་སོ་གི་སེམས་རྒྱུད་ལ་འགྱུར་བ་འགྲོ་དགོས་ཡ། འོ་དེ་གི་བསམ་བློ་དེ་ལམ་སང་འཁོར་ཡོང་གི་རེད། མ་གཏོགས་ང་རང་ཚོ་ད་ལྟ་བར་དུ་ད་ང་རང་ཚོ་ཅིག་ཅིག་འདི་དཔེ་ཅིག་ཅིག་འདོན་པ་འདོན་ཡ་འདྲ་བོ་ཅིག་དང་ཕྱི་ལོགས་ལ་ཅིག་དར་ལྕོག་འདྲ་བོ་བཏགས་ཅིག་ཨ་ནི་ཅིག་རྡོ་ལས་ཅིག་མ་ཎི་འདྲ་བོ་བརྐོ། དེ་ཚོ་ཡུལ་གྱི་ལ་ཡ་མང་པོ་ཅིག་ཡར་བཞག་ཚ་ཚ་འདྲ་བོ་མང་པོ། མཆོད་རྟེན་འདྲ་བོ་མང་པོ་ཅིག་ལྷ་ཁང་འདྲ་བོ་ཅིག་ཅིག་བཟོ། ད་ཅིག་དེ་འདྲའི་འདྲ་བོ་ཅིག་དང་འདོན་པ་འདྲ་བོ་ཅིག་དང་སྐོར་ར་འགྲོ་ཡ་འདྲ་བོ་དང་མ་ཎི་འདོན་ཡ་འདྲ་བོ་དེ་ཙམ་ལ་དེ་ཆོས་བྱེད་དགོས་རེད། ཆོས་རེད་ཟེར། དེ་ངོས་འཛིན་བྱེད་བྱ་དགོས་རེད་བ། དེ་ཆོས་དངོས་གནས་དེ་དེ་མ་རེད། ད་དེ་ཆོས་ངོས་འཛིན་བྱས་ན་ནོར་བ་རེད། དེ་ཆོས་རྩ་བ་ཉིད་ནས་མ་རེད། དེ་ཚོ་ག་རེ་རེད་ཟེར་དུས་སྒང་སོ་སོ་གི་བསོད་ནམས་བསགས་ཡ་དང་དེ་འདྲ་ཅིག་གི་ཆ་རྐྱེན་ཐབས་ལམ་ཅིག་ལ་འགྲོ་གི་ཡོད་རེད་མ་གཏོགས། ཆོས་དངོས་གནས་དེ་ངོས་འཛིན་ག་རེ་བྱེད་དགོས་རེད། ནང་གི་སེམས་ཁམས་ཀྱི་ཐོག་ལ་ཡ་འགྱུར་བ་བཏང་བའི་ཐབས་ལམ་ཅིག་ཆོས་ཟེར་ཡ་དེ་སོ་སོ་གི་ནང་གི་བསམ་བློ་གི་ཐོག་ནས་བྱེད་དགོས་ཡ་ཅིག་དང་བསམ་བློ་གི་ཐོག་ནས་ཁོ། ག་རེ་རེད། སེམས་པ་མ་རུང་བ་དང་ཁོ་སེམས་ཀྱི་བསམ་བློ་གི་ཁྱད་པར་ཅིག་རེད་དོ། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་དེ་ཚོ་ཚང་ཁོ་ནང་གི་བསམ་བློ་ཅིག་རེད་དོ། ཤེས་པ་ཅིག་རེད་དོ། ཤེས་པ་ཅིག་ཡིན་སོང་ན་དེ་འགྱུར་བ་བཏང་ཡ་དེ་ཕྱི་ལོགས་ཀྱི་དེ་འདྲའི་གི་རྡོ་མང་པོ་བཙུགས་དར་ལྕོག་མང་པོ་བཏང་ནས་ང་ཚོ་སེམས་ལ་འགྱུར་བ་འགྲོ་ཡ་ཕན་གི་མི་འདུག་ཡ། དེ་འགྱུར་བ་འགྲོ་ཡ་ཕན་ན་ད་ལྟ་ཕལ་ཆེར་ང་ཚོ་བོད་པ་ཚོ་སེམས་ཚང་མ་དེ་ཕལ་ཆེར་འགྱུར་བ་འགྲོ་ཚར་རེད་བ་ཡ། ང་ཚོ་བོད་པ་དེ་ཚོ་ཡང་ཕྱི་ལོགས་ལ་དར་ལྕོག་དང་འདི་བཏང་ཡ་ལ་དཔེ་དགའ་པོ་འདུག་དར་ལྕོག་བཏང་ཡ་ཡོད་མ་རེད། དེ་ག་རེ་རེད་ཟེར་དུས་སྒང་ལ་ཁོར་ཡུག་དང་དེ་འདྲ་ལ་གནོད་གི་འདུག་དེ་ནས་དཔེ་ཅིག་དེ་སེམས་ཅན་ལ་གནོད་གི་འདུག་མང་པོ་དེ་འདྲ་ལབ་པ་ཡིན་ན་ཡང་ཅིག་དཔེ་ཁོ་བལྟ་བྱ་དགོས་ར། དེ་ཡང་དཔེ་བལྟ་ས་དེ་ལམ་ཁ་དཔེ་གང་སྡུག་སྡུག་མི་ཚོ་ཚང་མ་འགྲོ་ས་གི་ལམ་ཁ་དེ་ལ་བལྟ་གི་འདུག་ཡ། ཕར་ཕྱོགས་གང་ལྟ་ཡ་དེའི་ནང་ལ་རས་ཀྱི་སྒང་ལ་པར་ཡོད་ད་སངས་རྒྱས་ཀྱི་གསུང་རབ་རྐྱང་རྐྱང་རེད། སྒྲོལ་མ་འདྲ་བོ་དང་རྒྱལ་མཚན་རྩེ་མོ་སྤང་རྒྱན་ལ་སོགས་པ་དེ་ཚོ་ཚང་མ་བལྟ་ས་དེ་ལམ་ཁ་ཞིག་ལ་བལྟ་བཞག་འདུག་ད་དེ་གི་ཉེས་པ་བསགས་གི་རེད། དགེ་བ་བསགས་གི། གལ་སྲིད་ཉི་མས་དེ་འདྲའི་བལྟ་དགོས་ཀྱི་ཡོད་པ་ཡིན་ན་ཅིག་མི་དང་སེམས་ཅན་དང་དེ་འདྲའི་མ་འགྲོ་ས། ཁོར་ཡུག་ལ་མ་གནོད་ས། ཅིག་ག་རེ་ཡིན་ན་ཅིག་སོ་སོ་གང་བྱེད་པ་ནི་ང་ཚོ་འཚེ་བ་མེད་པ་ཟེར་དུས་ཅིག་གཞན་སེམས་ཅན་ལ་ཡང་མ་གནོད་ས། ཁོར་ཡུག་ལ་ཡང་མ་གནོད་པ། ཚེ་རིང་པོ་ཅིག་ཐོག་ནས་ཅིག་བྱེད་དགོས་ཀྱི་འདུག་མ་ཚེ་ལས་བརྒལ་བ། དེ་ཚོ་དཔེ་ཚེ་ལས་བརྒལ་བ་བྱས་ནས་པ་དེ་འདྲ་བྱས་བསྡད་པ་ཡིན་ན། དཔེར་ན་ང་ཚོ་བོད་ལུང་པ་ནང་ལ་ཡོད་ཇི་ལྟར་བྱས་ནས་དེ་ཚོ་ཡག་པོ་མ་རེད། ཕན་ཐོགས་ཁྱོན་ནས་ཡོད་མ་རེད། དེ་ལབ་ཡོད་མ་རེད། ཡིན་ན་ཡང་ད་ཁོ་འགྲེལ་བཤད་ག་ཚོད་རྒྱབ་རྒྱབ་རེད་བ། འོ་དེ་དགེ་བཤེས་དེ་འདྲ་ཅིག་གིས་དེ་བཤད་འདུག་ད་ཁྱོན་ནས་དེ་ཚོ་ལ་ཕན་ཐོགས་ཁྱོན་ནས་ཡོད་མ་རེད་ཟེར་ནས་ཁོ་བཤད་འདུག་ལབ་ན་ཁྱད་པར་ད་ཡོད་མ་རེད། དེ་ཡིན་ན་ཡང་དེ་ལབ་ཡོད་མ་རེད། ཕན་ཐོགས་ཁྱོན་ནས་ཡོད་མ་རེད། དེ་ལབ་ཡོད་མ་རེད། དེ་ཚོ་བཏང་ན་ཕན་ཐོགས་ད་ཡོད་ཀྱི་རེད། ཡིན་ན་ཚོད་དང་རན་པ་ཅིག་དེ་ཡང་ཅིག་ཁོར་ཡུག་དང་སེམས་ཅན་དང་ཨ་ནི་ཅིག་ཚང་མ་ལ་མ་གནོད་ས་ཅིག་ལ་ཡང་དེ་ནི་ལྟ་རོགས་བྱས་པ་ཡིན་ན་དེ་ཡག་པོ་འདུག་ད་དེ་འདྲ་མ་བྱས་པ་བྱས་ནས་དངོས་གནས་དྲང་གནས་ས་ཆ་གང་ཡག་ཡག་ཚང་མ་ལ་དེ་ནི་ལྟ་ཚར་དུས་གང་དེ་ནི་དེ་ས་ཆ་དེ་ལ་ཁྱོན་ནས་བེད་སྤྱོད་མེད་པ་བཟོ་བཞག་དགོས་རེད། ད་ག་རེ་རེད་ཟེར་དུས་གང་ལ་དེ་ལ་དེ་ཚོ་ཚང་མ་དང་དེ་ནི་ལྟ་བཞག་དེ་གང་ལ་མི་ཚོ་འགྲོ་ན་མ་སེམས་ཅན་འགྲོ་ན་ནི་དེ་ཚོ་འོ་དེ་ནི་སེམས་ཅན་དེ་ཚོ་དེ་ཚོ་ལ་ཐོག་ནས་ཤི་དེ་ནི་བྱེད་ཀྱི་འདུག་འོ་དེ་འདྲ་ཡོང་དགོས་རེད་ཡ། འོ་འདི་ཡིན་དུས་གང་ལ་ག་རེ་གི་ཤོག་གི་ཡིན་ན་ང་ཚོ་ཅིག་དེ་འདྲའི་དེ་ཚོ་ལ་ཁོ་ཚོད་དང་རན་པ་ཅིག་བྱས་པ་ཡིན་ན་ཡང་འོ་འགྲིག་གོ་རེད། ང་ཚོ་དེ་ཚོ་ཕྱི་ལོགས་ལ་དེ་འདྲའི་རྫིག་པོ་ལྟ་དེ་འདྲའི་ག་ཚོད་བཏགས་པ་ཡིན་ན་ཁོ་རང་སོ་སོ་གི་སེམས་ཀྱི་ནང་ལོགས་ལ་ག་རེ་ཅིག་བསམ་བློ་ལ་དེ་འདྲའི་ཆེ་བཏང་དགོས་མ་རེད་བ། འདོད་ཆགས་ཞེ་སྡང་གི་ཁ་གཏད་བཅག་གི་མི་འདུག་དེ་གི། དེ་མ་དེ་ཡང་ན་ད་ཆོས་ག་འདྲ་ཅིག་ཆགས་གི་འདུག་དེ། ངས་ཆོས་བྱེད་ཀྱི་ཡོད་ཟེར་ནས་ཡུལ་གྱི་ལ་ཕྱི་ལོགས་ལ་དེ་ནས་མང་པོ་ཅིག་བྱས་བསྡད་པ་ཡིན་ན་ད་ནང་ལོགས་ལ་འགྱུར་བ་ག་འདྲ་ཅིག་འགྲོ་གི་འདུག་དེ་ཚོ་གི་རྐྱེན་གྱིས་ཅིག་དེ་འདྲའི་ཡག་པོ་ཅིག་སོ་སོ་གི་གང་བྱས་པ་དང་ཚད་ལྡན་ཉེས་པ་མི་བསགས་ས་ཟམ་པ་ཁ་དང་ལམ་ཁ་དང་དེ་འདྲའི་མ་ཡིན་པ་ཡ་ས་ཆ་གཙང་མ་གཙང་མ་ཅིག་དཔེ་སེམས་ཅན་ཁྱོན་ནས་མི་ཐར་ས་དེ་འདྲའི་གི་ཅིག་འོ་སོ་སོ་དེ་འདྲའི་ལ་ཆེད་དམིགས་ཀྱི་ཡག་ལྟ་སེམས་ཅན་མ་འགྲོ་ས་དེ་འདྲའི་ལ་ཡག་ལྟ་ནས་དེ་འདྲ་ཅིག་ཁོ་གཙོ་བོ་དེ་དེ་རླུང་དེ་ནས་གཡུག་ནས་ད་རླུང་དང་དེ་འདྲའི་གི་ཐོག་ནས་ཁོ་འགུལ་སྐྱོད་བཏང་ན་ད་དེ་ཕན་ཐོགས་ཡོད་རེད་ཟེར་གི་ཡོད་རེད་པ་ད། མ་གཏོགས་མི་འགྲོ་ས་ལ་ལྟ་བ་ཡིན་ན་མི་གི་དེ་ལོག་འདི་ལོག་གི་མ་རེད། ཟེར་གི་ང་ལོག་གི་མི་འདུག་དེ་ཡིན་ན་ད་མི་འགྲོ་ས་གི་ལམ་ཁ་དེ་ཚོ་ལ་དེ་ལྟ་ནས་ཟེར་གི་ད་ཉེས་པ་བསགས་ཡ་ཅིག་མ་གཏོགས་མི་འདུག་དེ་ཁོ་བ་རི་ཙེ་ཉི་ཡང་ན་དེ་ཏོག་ཙེ་ལྟ་ནས་ཡང་ཏོག་ཙེ་ཉེས་པ་ཆགས་འོང་དུས་ག་ལ་ཡང་ཏོག་ཙེ་སོ་སོ་གི་བདག་པོ་རྒྱབ་མཁན་ཅིག་ཡོད་ན་འགྲིག་གི་རེད། ད་ཅིག་ལྟ་བ་དེ་ཙམ་རེད་མ་གཏོགས་ད་ཁོ་མ་ཟག་ནས་ས་ལ་ཟག་ལམ་ཁ་ལ་ཟག་ག་ར་ཟག་པ་ཡིན་ན་དེ་སོ་སོ་བདག་ཉིད་དེ་གི་བདག་པོ་རྒྱག་གི་མི་འདུག་མི་གཞན་དག་ཅིག་གིས་ད་བདག་པོ་བརྒྱབ་ནས་དེ་ཕར་གཡུག་ཚུར་གཡུག་འགྲོ། དེ་ནས་ལམ་ཁ་ལ་མ་དེ་ཚོ་ཚང་མ་དེ་མ་ཟག་དེ་ནས་དེ་འདྲ་བྱས་དེ་ནས་སེམས་ཅན་གྱི་དེ་རྐང་པ་འཛིན་ནས་འགྲོ། ད་ཉེས་པ་བསགས་དགོས་ར། ད་དེ་ག་བ་ཞིག་ནས་འགྲོ་རེད་འོ་ད་ང་། ཨོ་རེད་རེད། ད་དེ་རེད། ང་ཚོ་ཆོས་ཟེར་གི་དོན་དག་དེ་ངས་དེ་འདྲ་ཞིག་ཕར་འཁྲུལ་འགྲོ་རེད་བ། ཡ་ད་དོན་དག་ཆོས་ཟེར་དེ་ངོས་འཛིན་གཙོ་བོ་ག་རེ་རེད། རང་རང་སོ་སོ་གི་ཆོས་ཟེར་དེ་བྱས་པ་ལ་བརྟེན་ནས་རང་རང་སོ་སོ་གི་སེམས་རྒྱུད་ལ་ཡང་འགྱུར་བ་བཏང་བའི་ཐབས་ལམ། སེམས་རྒྱུད་དེ་བཟོ་བཅོས་བཏང་བའི་ཐབས་ལམ་ད་ག་རང་ལ་ཆོས་ཟེར་དེ་ངོས་འཛིན་བྱེད་དགོས། ད་དེ་ཆོས་བྱས་པ་ལ་དེ་ནི་གཞན་དག་གཞན་དག་དེ་འདྲ་དེ་འདྲ་ང་ཚོ་ཕྱག་འཚལ་བ་དང་ཅིག་གཟུངས་སྔགས་བསགས་ཡ་དེ་ཚོ་ཅིག་ཆོས་བྱས་པ་ལ་ཡང་མཐུན་རྐྱེན་ཙམ་རེད། འོན་ཏེ། དཔེར་ན་ང་ཚོ་ཁ་ལག་འདྲ་བོ་ཟ་བ་ཡིན་ན་ངས་དཔེ་འདྲ་བོ་བཞག་པ་ཡིན་ན། ཁ་ལག་དངོས་གཞི་དེ་ཕར་ཞོག་དེ་ནས་ཚོད་མ་ག་རེ་ཡིན་ན་འབྲས་བཙོས་ཡོད་ན་དེ་དང་དེ་ཐུག་པ་བསྐོལ་ཡོད་ན་ད་ག་རེ་ཡིན་ན་དེ་ཁ་ལག་དངོས་གཞི་དེ་དེ་རེད། དེ་ཟ་ནས་ང་ཚོ་གྲོད་ཁོག་རྒྱག་དགོས་ཡ་རྒྱག་ཡ་དངོས་གནས་དེ་དེ་རེད་མ་གཏོགས་ཕོར་པ་དང་དེ་ཐུར་མ་འདྲ་བོ་དང་དེ་ཚོ་ཚང་མ་ཁ་ལག་ཟ་ཡ་གི་ཆ་རྐྱེན་གཅིག་རེད། རྐྱེན་གཅིག་རེད་མ་གཏོགས་ཁ་ལག་དངོས་གཞི་དེ་ག་རེ་རེད་ཟེར་དུས་གང་ལ་ཁོ་ཐུག་པ་དང་འབྲས་དེ་རེད། ད་དེ་ཅིག་ཚོད་མ་འདྲ་མི་འདྲ་དེ་རེད་བ། མ་གཏོགས་ཨ་ནི་ཁོ་ཁ་ལག་དེ་ཁ་ལག་དངོས་གནས་ལ་ངོས་འཛིན་མ་བྱས་པ་བྱས་ན་ཕར་ཞོག་ཕོར་པ་དང་ཅིག་སྣོད་ཆས་དེ་ཚོ་ད་ག་རང་ཅིག་ཁ་ལག་ཡིན་པ་འདྲ་བསམ་བློ་བཏང་ནས་དེ་བྱས་བསྡད་པ་ན་ང་ཚོ་གྲོད་ཁོག་རྒྱག་ཡ་རྒྱག་གི་མི་འདུག་ཡ། དེ་ཚོ་ངེས་པར་དུ་ཡོད་དགོས། ཁ་ལག་ཟ་བ་ལ་ཕོར་པ་ཡོད་དགོས་རེད། ཐུར་མ་ཡོད་དགོས་རེད། ད་དེ་རིང་སང་ཉིན་ཐུར་མ་མེད་ན་ཟ་ཤེས་ཀྱི་ཡོད་མ་རེད། ཐུར་མ་དགོས་ཀྱི་ཡོད་རེད། ད་ཅིག་ཁ་ལག་ཅིག་བླུགས་ས་ཅིག་ཕོར་པ་དགོས་ཀྱི་ཡོད་རེད། སྡེར་དགོས་ཀྱི་རེད། སྣོད་ཆས་ཅིག་དགོས་ཀྱི་ཡོད་རེད་བ། དགོས་ཀྱི་ཡོད་རེད། ད་དེའི་ནང་གི་དངོས་གནས་ཀྱི་གྲོད་ཁོག་རྒྱག་ཡག་གི་དེ་ནི་དངོས་གནས་དེ་ག་རེ་རེད་ཟེར་དུས་གང་ལ། ཁོ་ཟ་མ་དངོས་གཞི་དེ་དེ་རེད། འོ་དེ་གི་ད་སོ་སོ་གི་སེམས་ལ་དཀར་ཟ་སོ་སོ་གྲོད་ཁོག་དེ་རྒྱག་གི་ཡོད་རེད་བ། འོ་དེ་ནང་བཞིན་འདྲ་བོ་ཅིག་ད་གཞན་དག་དེ་ཚོ་བྱས་པ་ཡིན་ན་ཡང་ཁོ་སོ་སོ་གི་ཅིག་ཆོས་བྱས་པ་ལ་ཡང་མཐུན་རྐྱེན་འགྲོ་གི་ཡོད་རེད། ཡིན་ན་ཡང་དེ་ཆོས་ད་ག་རང་དེ་གཅིག་པུ་ལ་ངོས་འཛིན་བྱས་དེ་དང་གཙོ་བོ་བྱས། ཨ་ནི་སོ་སོ་གི་སེམས་རྒྱུད་ལ་འགྱུར་བ་འགྲོ་བའི་ཐབས་ལམ་དེ་ལ་ཁྱོན་ནས་མ་བརྩོན་པ་ཡིན་ན་ད་ཆོས་པས་ཁྱོན་ནས་བྱེད་སྟངས་མ་ཤེས་པའི་སྐྱོན་ཆགས་ཡོད་རེད། འོ་ད་དེ་འདྲ་རེད། དངོས་གནས་རེད། ད་དེ་ང་ཚོ་དངོས་གནས་གཟབ་གཟབ་མ་བྱས་པ་ཡིན་ན་དེ་འདྲའི་དུས་ཚོད་ལ་བརྟག་འདོད་ཞེ་པོ་བྱས་པས་ཅིག་པས་བཙལ་འདོད་བྱས་ཅིག་འདོན་པ་འདོན་ཡ་འདྲ་བོ་ད་ཅིག་རྔ་རྡུང་ཡ་སྦུག་རྡུང་ཡ་ཅིག་པས་དེ་འདྲའི་འདྲ་མི་འདྲ་ཅིག་ད་དེ་འདྲ་བྱེད་ཡ་པས་ཁྱོན་ནས་པས་བརྟག་འདོད་ཞེ་པོ་བྱས། ད་དེ་བྱས་སོང་ན་ད་པས་ཁྱོན་མི་མང་ཡིན་ན་ཡང་པས་ཧ་ལམ་མ་སོང་ན་ཅིག་བྲོས་འགྲོ་ཡ་འདྲ་བོ་ཅིག་གི་བསམ་བློ་བསྐོར་ནས་ཅིག་དེ་འདྲ་བྱེད་ཀྱི་འདུག་ཡིན་ན་ད་དེ་འདྲ་ཅིག་པས་ཧུར་ཧུར་ཆོབ་ཆོབ་སྦུག་སྦུག་སྐྱོབ་སྐྱོབ་དེ་འདྲ་བྱས་ནས་དངོས་གནས་དྲང་ནས་སོ་སོ་གི་འདོད་ཆགས་ཞེ་སྡང་དེ་ཚོ་ཕུད་ཐུབ་ཀྱི་འདུག་ཡ། དེ་ཚོ་གྲོལ་གྱི་འདུག་ཡ། དེ་འདྲའི་པས་ཧུར་ཧུར་ཆོབ་ཆོབ་དེ་འདྲ་བྱས་པ་ཡིན་ན་སོ་སོ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་ལ་ཞེད་སྣང་བྱས་ནས་གྲོལ་འགྲོ་གི་འདུག་འགྲོ་གི་མི་འདུག་འགྱུར་བ་འགྲོ་གི་འདུག་འགྲོ་གི་མི་འདུག་ད་གཙོ་བོ་དེ་བསམ་དགོས། འདི་ལ་འགྱུར་བ་ཁྱོན་ནས་མ་འགྲོ། འདི་རང་འཇགས་བསྡད་དགོས་པ་ཡིན་ན། ད་དེ་འདྲ་དེ་འདྲ་བྱས་པ་ཡིན་ན་ད་ཁོ་ཅིག་ཚིག་གསུམ་སྟོན་པའི་ཕན་ཡོན་དང་བསོད་ནམས་ཅིག་ནི་བསགས་གི་རེད་མ་གཏོགས། ད་ཁོ་འགྱུར་བ་འགྲོ་དགོས་ས་དངོས་གནས་དོན་དང་དངོས་གནས་དེ་ལ་ཕན་ཡོད་མེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་ག་དུས་ན་གསུང་གི་འདུག་ང་ཚོ་གི་བོད་ལ་དེ་ནི་དེ་མ་ཎི་འདོན་ནས་ཕྲེང་བ་དེ་རིགས་བཏོན་ནས་པས་འདི་མཛུབ་གུ་སེན་མོ་དེ་ཚོ་ཚང་མ་དེ་ནི་ཕར་ཡར་བཟེད་ནས་གཏོང་གཏོང་དེ་ཆགས་ཡོད་མཁན་མང་པོ་ཡོད་རེད། ད་ང་ཚོ་ཕ་ཡུལ་པས་མ་ཎི་དེ་འདྲ་བསགས་ནས་འདི་ཚོ་ཡག་པོ་ད་རེད། ཡིན་ན་ཡང་ག་རེ་ཟེར་ན་སྡིག་པ་མི་བཟད་སེན་མོ་བཟེད་ཟེར། སྔ་མའི་སྐྱེས་བུ་དམ་པ་ཚོ་གི་གསུང་རྒྱུན་ལ་དེ་འདྲ་ཡོད་རེད། བྱས་ཙང་སོ་སོ་དེ་སྟོན་པ་དེ་གི་གཙོ་བོ་དེ་རང་རང་སོ་སོ་གི་རྒྱུད་ཀྱི་སྡིག་པ་སེལ་དགོས་ཀྱི་རེད། སོ་སོ་གི་སེམས་རྒྱུད་མ་རུང་བ་དེ་མར་ཤུགས་ཆུང་རུ་འགྲོ་དགོས་ཀྱི་རེད། དེ་རང་འཇགས་ལྷག་ཡིན་ན་ཕར་ཕྱོགས་དེ་དེ་ཕྱི་ལོགས་དེ་ཚིག་དེ་འདྲ་ཅིག་མང་པོ་ཅིག་བཏོན་ནས་དེ་སེན་མོ་བཟེད་དེ་བས་བཟེད་དགོས་ཡ་དེ་མ་བཟེད། བཟེད་དགོས་ཡ་སོ་སོ་རང་རྒྱུད་ཀྱི་སྡིག་པ་མ་བཟེད་མི་དགོས་པ་གི་སེན་མོ་དེ་བཟེད་འགྲོ་གི་ཡོད་རེད། སེན་མོ་བཟུང་ཟེར་གི་ཅི་ཞེ་དྲག་ཞེ་དྲག་དེ་ཡོད་མ་རེད། ངས་འདི་འདྲ་ཅིག་བཏོན་ཡིན་ཟེར་མི་ལ་ངོམ་སོ་འགྲོ་བྱེད་དགོས་ན་ཨ་མ་ཁོ་དཔེ་བཏོན་འདུག་ཟེར་སེན་མོ་དེ་འདི་འདྲ་བཟེད་འགྲོ་འདུག་རུ་དེ་འདྲ་འགྲོ་ཅིག་ཨོ་དེ་ནི་ངོམ་སོ་འགྲོ་བྱེད་ཡ་དེ་འདྲ་ཟེར་མ་གཏོགས་གཞན་ ཁོ་དེ་འདྲ་འགྲོ་གི་རེད་བ། ད་ཚིག་ཙམ་སྟོན་པའི་ཕན་ཐོགས་ཡོད་རེད། ད་ཡང་འོ་ད་དེ་ཚོ་ཡང་ཅིག་སྐད་ཆ་དེ་གང་འོག་ཚང་མ་མར་པང་བསྒྲིགས་ནས་ཉན་དགོས་ཡོད་རེད་བ། ཡ་ད་དེ་ཡིག་ཤོག་ཡིག་ཤོག་ད་དེ་འོ་དེ་འདྲ་འགྲོ་ཅིག་ནས། ཡ་དེ་ནི་རིན་གྱིས་ཉོ་ནའང་དཀོན་ཟེར། འོ་དེ་ད་ཁོ་ནི་ཅིག་གཞན་ལ་དེ་ནི་བདེ་སྐྱིད་སྤྲད་ཡག་གི་ཆ་རྐྱེན་དེ་འདྲ་འདུག་འོ་དེ། འོ་ཉོ་ན་དཀོན། དེ་ལྟའི་གཞན་གཅེས་ཡོན་ཏན་གྱིས། དགའ་བའི་བདེ་བ་བསྐྱེད་པར་བྱ། འདི་ག་རེ་རེད་འདུག་དེ། འོ་དེ་ལྟར་གཞན་དགའ་བར་བྱེད་པའི་ཡོན་ཏན་གྱིས་ཚེ་འདིར། འོ་དེ། ད་དེ་ནི་དེ་ལྟའི་གཞན་གཅེས་ཡོན་ཏན་གྱིས་གཞན་ལ་ཨ་ནི་དགའ་བ་སྐྱེད་པའི་དང་བདེ་བ་སྐྱེད་པའི་ཡོན་ཏན་དེ་ལ་བརྟེན་ནས། ཨ་ནི་སོ་སོ་ཡིན་ན་ཚེ་འདི་ལ་ཡིན་ན་ཨ་ནི་དགའ་བ་དང་ནི་འཇིག་རྟེན་ཕྱི་མ་ལ་ཡང་བདེ་བ་དེ་འདྲ་ཡོང་གི་རེད། དེ་ལྟའི་གཞན་གཅེས་ཡོན་ཏན་གྱིས་དགའ་བའི་བདེ་བ་བསྐྱེད་པར་བྱ། གཞན་ལ་ཕན་ཐོགས་ཀྱི་གཞན་གྱི་སེམས་ལ་ཡང་སྤྲོ་བ་སྟེར་དགའ་བ་སྟེར་དེ་འདྲ་བྱས་ནས་བྱ་བ་བཟང་པོ་དེ་འདྲ་བྱས་པ་ཡིན་ན། གཙོ་བོ་དེ་ག་རེ་རེད། སོ་སོ་ལ་ཚེ་འདི་ལ་ཡིན་ན་བདེ་སྐྱིད་ཐོབ་ཀྱི་རེད། ཨ་ནི་འཇིག་རྟེན་ཕྱི་མ་ལ་ཡིན་ན་སོ་སོ་ལ་འོ་དེ་ནས་བདེ་སྐྱིད་ཡོང་གི་རེད། དགའ་བའི་བདེ་བ་བསྐྱེད་པར་བྱ་ཟེར་དེ་རེད། ད་བདག་ལ་འདིར་བཀོད་ཡོད་མེད་ལ། འོ་ཅེ། བདག་ལ་སོ་སོ་ལ། འདིར་ཚེ་འདིར་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཡང་། འོ་དེ་ནི་འདི་གོ་གོ་ཡིན་ས་མ་རེད། འདི་ག་ན་རོ་གོ་རྐྱང་པ་མ་གཏོགས་མི་འདུག་ཨ། གོ་ཡིན་ས་མ། ག་ན་རོ་གོ་ད་བཀོད་ཟེར་དེ་ད་རྗེས་འཇུག་དེ་ཕལ་ཆེར་ཆད་ཡོད་ས་རེད། དེ་ཆད་ཡོད་པ་དེ་རང་ང་རང་རང་བཟོ་དེ་འདྲ་བྱས་པ་མེད། ཁ་ས་རྩ་བ་མ་དེ་འདྲ་ཀློག་འདི་ག་ལ་གོ་བ་རག་གི་མི་འདུག་འོ་དེ་ཡོད་འདི་ག་ལ་རྒྱལ་བ་རིན་པོ་ཆེ་ད་ལྟ་སྤྱོད་འཇུག་གི་འགྲེལ་པ་དེ་འོ་མཇལ་ཡིན། དེ་ནང་ལ་ག་ན་རོ་གོ་ད་བཀོད་ད་ག་རང་རེད་ཤག་ད་ག་ནང་བཞིན་གྱི་སྤྱོད་འཇུག་འགྲེལ་པ་ད་ལྟ་ཡོན་ཏན་ཕུན་སུམ་གྱི་ནང་ལ་མ་འགྲེལ་པ་རྒྱག་འདི་ག་ན་རོ་གོ་ད་བཀོད་རེད་ཤག་འོ་དེ་འདི་ག་ལ་འདི་བཀོད་ད་དེ་ཕལ་ཆེར་ཆད་ཡོད་ས་རེད། འདི་གི་རྩ་བ་དང་འགྲེལ་པ་གཉིས་ཀྱི་ནང་ལ་མུ་གེ་འགྲེལ་པ་ནང་ལོགས་ལ་ཡང་ད་ག་རང་གོ་རང་འཇགས་བཞག་ཤག་འདི་ནང་ལ་ཡང་ག་ན་རོ་གོ་དེ་མ་གཏོགས་མི་འདུག་ཡིན་ན་ཡང་འདི་རྗེས་འཇུག་དེ་ཆད་བསྡད་ཤག་དེ་དེ་འདི་རེད་ཤག་གོད་ཟེར་ན་ང་ཚོ་གོད་ཆག་ཉམས་ཆག་དང་གོད་ཆག་མ་ཡོང་བ། འོ་དེ་བདག་ལ་འདིར་གོད་ཡོང་མེད་ལ། ཚེ་འདི་ལ་ཡིན་ན་ཡང་བདག་ལ་ཟེར་ཏེ་སོ་སོ་ལ་ཟེར། འོ་མི་གཞན་དག་ལ་དེ་ནས་ཕན་ཐོགས་བྱེད། མི་གཞན་དག་ལ་དེ་ནས་ག་ཚོད་ཐུབ་ཐུབ་ཀྱི་ཅིག་བདེ་བ་ཡོང་བའི་ཐབས་ལམ་དེ་འདྲ་བརྩོན་པ་ཡིན་ན། སོ་སོ་ལ་ཡིན་ན་ཡང་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཅིག་ལོངས་སྤྱོད་ལ་སོགས་པ་དེ་འདྲ་གི་གོད་ཆག་ཡོང་གི་མ་རེད། ད་སོ་སོ་ལ་ཡང་དེ་ནས་དཀའ་ལས་ཡོང་གི་མ་རེད། སོ་སོ་ལ་ཡང་སྡུག་བསྔལ་ཡོང་གི་མ་རེད། སྐྱིད་པོ་ཡོང་གི་རེད་ཟེར་བ་རེད་དེ། འདིར་གོད་ཡོང་མེད་ལ། ཕ་རོལ་ཏུ་ཡང་བདེ་བ་ཆེ། ཕ་རོལ་ཟེར་ན་འཇིག་རྟེན་ཕ་རོལ། ཚེ་ཕྱི་མ་ལ་ཡང་སོ་སོ་ལ་ཡང་དེ་ནི་བདེ་པོ་སྐྱིད་པོ་ཡོང་གི་རེད། བདེ་བ་རྒྱ་ཆེན་པོ་ཡོང་གི་རེད། དཔེ་ཡག་པོ་འདུག་ཉེས་པས་མི་དགའ་སྡུག་བསྔལ་ཞིང་། བྱས་ཙང་དེ་ལས་ལྡོག་སྟེ། གཞན་དག་གི་སེམས་ལ་ཡང་ཁོང་ཁྲོ་བསླངས། གཞན་དག་ལ་དཔེ་སྡུག་བསྔལ་སྐྱེ་ཡག་གི་འོ་དེ་ནི་འདྲ་མི་འདྲ་ལས་ཀ་བྱ་བ་སྡུག་ཅག་བྱས་པ་ཡིན་ན། ཉེས་པས་ཟེར་ཏེ་ཉེས་པ་དེ་དེ་འདྲ་གི་བྱ་བ་སྡུག་ཅག་དེ་ཚོ་དེ་བྱས་པ་ཡིན་ན་མི་དགའ། ད་དེ་འདྲ་གི་བྱ་བ་སྡུག་ཅག་བྱས་པ་ཡིན་ན་དེ་ལ་བརྟེན་ནས་གཞན་དག་གི་སེམས་ལ་མི་དགའ་བ་སླེབས་གི་རེད། དེ་ལ་བརྟེན་ནས་སྡུག་བསྔལ་སྐྱེ་གི། རང་གཞན་ཚང་མ་ལ་སྡུག་བསྔལ་ཡོང་གི་རེད། སོ་སོ་ཚེ་འདི་ལ་ཡིན་ན་དཀའ་ངལ་ཡོང་གི་རེད། གཞན་དག་ལ་སུན་པོ་བཟོ་བསྡད་པ་ཡིན་ན། གཞན་དག་སོ་སོ་ལ་མ་དགའ་བ་ཆགས་ཀྱི་རེད། གཞན་དག་སོ་སོ་ལ་མ་དགའ་བ་ཆགས་སོང་པ་ཡིན་ན་སོ་སོ་མི་ཚེ་འདིའི་ནང་ལོགས་ལ་སོ་སོ་ལ་ཡང་དཀའ་ངལ་ཡོང་གི་རེད་བ། གཞན་དག་ལ་མ་དགའ་བ་བྱས་བསྡད་པ། སོ་སོ་གཡས་གཡོན་དེ་ཚོ་ལ་མ་དགའ་བ་བྱས་བསྡད་པ་ཡིན་ན། སོ་སོ་ཉི་མ་གཅིག་སོ་སོ་གཅིག་ཅ་ལག་ཅིག་གཡར་ས་འགྲོ་དགོས་ན་ཡང་གཡར་ཡ་རག་གི་མ་རེད་དེ། ག་རེ་ཟེར། ང་ཁོ་ལ་འགྲོ་ན་ཡང་ངས་སྔ་མ་ཁོ་ལ་ཁོང་ཁྲོ་ལངས་ཡིན། ཁོ་ལ་གཡར་ས་འགྲོ་ན་ཁོ་ལ་ཡང་ང་ཁོང་ཁྲོ་ལངས་ཡིན། ད་དཔེ་ཅིག་དེ་ནས་སོ་སོ་གྲོགས་མེད་ཁེར་རྐྱང་ངོས་ནས་ལྷག་བསྡད་པ་རེད་དེ། འོ་དེ་འདྲ་ཅིག་དཀའ་ངལ་ཡོང་གི་རེད། སྡུག་བསྔལ་ཞིང་། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ། འོ་ད་ནི་སོ་སོ་ཤི་ནས་མི་ཚེ་འདི་གི་ནང་ལོགས་ལ་ཡང་སོ་སོ་ལ་བདེ་སྐྱིད་ཡོང་གི་མ་རེད་ལ། སོ་སོ་ཨ་ནི་འཇིག་རྟེན་ཕྱི་མ་ལ་འགྲོ་བའི་ཚེ་ཡང་སྡུག་བསྔལ་མ་གཏོགས་བདེ་བ་ཡོང་གི་མ་རེད། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ། སྡུག་བསྔལ་ཧ་ཅང་གི་ཆེན་པོ་ཡོང་གི་རེད། ཡ་ད་འདིའི་འགྲེལ་པ་དུ་བྱང་ཆུབ་སེམས་དཔའི་སྒོ་གསུམ་གྱི་བརྩོན་པ་ཐམས་ཅད་གཞན་དགའ་བའི་ཕྱིར་ཏེ། འོ་དེ་ད་ད་གི་གཞན་དགའ་བ་དེ་ནི་རིན་གྱིས་ཉོ་ནའང་དཀོན་པའི་བྱ་བ་ཡིན་ནོ། དེ་རིན་པ་སྤྲད་ནས་ཉོ་དགོས་ན་དེ་ཉོ་ཡ་རག་གི་མ་རེད། དེ་ལྟར་གཞན་དགའ་བར་བྱེད་པའི་ཡོན་ཏན་གྱིས་ཚེ་འདིར་གཞན་གྱི་ཕྲག་དོག་མེད་པར། འོ་དེ་ནི་གཞན་དག་དགའ་བ་བྱེད། གཞན་དག་གི་སེམས་ལ་ཡང་བདེ་སྐྱིད་སྤྲད། གཞན་དག་ལ་ཡག་པོ་བྱེད་པ་ཡིན། མི་གཞན་དག་གིས་སོ་སོ་ལ་ཕྲག་དོག་འགྲོ་བ་དང་དེ་འདྲ་ཁྱོན་ནས་ཡོང་གི་མ་རེད། ཕྲག་དོག་མེད་པར། དགའ་བའི་བདེ་བ་ལ་བསྐྱབ་པར་བྱ་བ་དང་། གཞན་དགའ་བར་བྱེད་པས། གཞན་དག་དགའ་བར་བྱེད་པས། བདག་ལ་ཚེ་འདིར་ལོངས་སྤྱོད་སོགས་འདི། འདི་ནང་ལ་གོད་ཡང་ཡོང་སྟེ་གཏན་མེད་ལ། དེ་འདྲ་ཅིག་མ་གཏོགས་མི་འདུག་ཨ། གོད་ཆག་ཡོང་གི་མ་རེད། རེད་བ་ཡ། མི་གཞན་དག་སོ་སོ་ལ་ག་ཚོད་དགའ་པོ་ཆགས་པ་ཡིན་ན་དེ་ཚོ་གི་སོ་སོ་ལ་ཡ་དེ་ནས་རྔན་པ་འདྲ་མི་འདྲ་ཡ་རག་གི་རེད། འོ་མི་གཞན་དག་གི་སོ་སོ་ལ་རོགས་པ་ཡ་བྱེད་གི་རེད། སོ་སོ་གལ་སྲིད་ཉི་མ་གཅིག་བལྟས་ཚེ་དཀའ་ངལ་གཅིག་བྱུང་བའི་སྐབས་ལ་མི་གཡས་ཕྱོགས་གཡོན་ཕྱོགས་སུ་ལ་ལབ་པ་ཡིན་ན་ཨ་ཡིན་ད་ཡིན། ཁྱེད་རང་ལ་རོགས་པ་མ་བྱས་ན་སུ་ལ་རོགས་པ་བྱེད། འོ་དེ་འདྲ་ལབ་ཡོང་གི་རེད་བ། ད་དེ་འདྲ་མ་བྱས་པ་བྱས་དང་པོ་སྔོན་ལ་སོ་སོ་བལྟས་ཚེ་ཕུན་སུམ་ཚོགས་པོ་འདྲ་བོ་དང་། ཅིག་ཕྱི་ནང་གི་མཐུན་རྐྱེན་འདྲ་བོ་འཛོམས་ཏེ་ང་ཁོ་ལ་ལྟོས་མི་དགོས། ཁོ་ལ་ལྟོས་མི་དགོས། ཁོ་ལ་ལྟོས་མི་དགོས། ང་རང་རང་རྐྱ་ཐེབས་བསམ་པ་འདྲ་བོ་ཅིག་འོ་དེ་འདྲའི་བསམ་བློ་དེ་ཁྱེར། ཁོ་ག་རེ་རེད་ཟེར་ཏེ་ང་ཚོ་ནོར་ལོངས་སྤྱོད་དང་ལུས་ལོངས་སྤྱོད་ག་རེ་ཅིག་ཡིན་པ་ཡིན་ན་རྟག་པ་བརྟན་པའི་རང་བཞིན་ཅིག་རེད་མི་འདུག་ཨ། ཁོ་ཉི་མ་གཅིག་གི་ནང་ལོགས་ལ་ཡིན་ན་འགྱུར་བ་འགྲོ་ཡ་ཅིག་རེད་དོ། རེད་བ་ཡ། ཆུ་ཚོད་སྐར་མ་གཅིག་དཔེར་ན་ད་ན་ཞོགས་ཀྱི་སོ་སོ་དཔེ་དངོས་གནས་དྲང་ནས་ཕྱུག་པོ་དངོས་གནས་དྲང་ནས་ཧ་ཅང་གི་དེ་འདྲ་ཡིན་པ་ཡིན་ན་ཡང་། འདི་གོ་དགོང་དག་དཔེ་སྐྱོ་ནས་སྤྲང་པོ་སྤྲང་རྐྱང་ཆགས་འགྲོ་ཡ་དེ་འདྲ་ཡོང་གི་རེད་དེ། འོ་འདི་ཡིན་དུས་གང་ལ་ང་རང་ཚོ་གི་ནོར་ལོངས་སྤྱོད་ག་རེ་ཅིག་ལུས་ལོངས་སྤྱོད་ག་རེ་ཅིག་ཡིན་པ་ཡིན་ད་འདི་ཁོ་རང་ཅིག་སོ་སོ་མཐུན་རྐྱེན་འཛོམས་པོ་དེ་ཙམ་ག་གཞན་ལ་གཏུག་དགོས་གི་མ་རེད། གཏུག་དགོས་གི་མ་རེད་བསམ་བློ་འོ་དེ་བྱས་ཙང་ང་ཚོ་ནོར་ལོངས་སྤྱོད་ཆེ་རུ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 ་འགྲོ་འོང་དུས་གང་ལ་ག་རེ་རེད་ཟེར། མི་དང་མི་བར་གྱི་འབྲེལ་ལམ་དེ་སྐྱོ་རུ་སྐྱོ་རུ་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར། མི་གི་བསམ་བློ་ནང་ལ་ག་རེ་རེད་ཟེར། ག་རེ་ཡིན་ན་ངས་གཞན་ལ་གཏུག་མི་དགོས་བསམ་པའི་བསམ་བློ་དེ། གཞན་ས་གང་ལ་གཏུག་མ་དགོས་པ་ཅིག་ངས་བཟོ་གི་ཡིན་བསམ་ནས་དེ་གི་འདོད་རྔམ་གི་ཐོག་ནས་ད་ཅིག་སོ་སོ་འབད་བརྩོན་འདྲ་བོ་བྱས་ནས་དེ་ནས་ཅིག་གནས་སྐབས་ཀྱི་ཐོག་ནས་སོ་སོ་གི་དེ་ནས་འདོད་པ་སྐྱེ་བ་ནང་བཞིན་གྱི་ཅིག་སོ་སོ་ལ་ཕུན་སུམ་ཚོགས་པ་འདྲ་བོ་ཅིག་ཡོང་པ་ཡིན་ན་དེ་རྟག་པ་བརྟན་པའི་རང་བཞིན་ཅིག་ཡིན་ན་ད་འགྲིག་གི་རེད། ད་ཡིན་ན་དེ་འགྱུར་བ་འགྲོ་བཞག་གི་རེད། དེ་འགྱུར་བ་འགྲོ་ནས་ཉི་མ་གཅིག་སོ་སོ་ལ་དཀའ་ལས་ཅིག་འཕྲད་པའི་སྐབས་ལ་དེ་ནས། ག་རེ་རེད་ཟེར་དུས་གང་ལ་དེའི་སྐབས་ལ་དེ་ནས་གཡས་ཕྱོགས་གཡོན་ཕྱོགས་ཚང་མ་ལ་སོ་སོ་ཁ་གྲག་སྣ་གྲག་བསགས་ཚར་བ། མ་དགའ་བ་བཟོ་ཚར་བ། དེའི་སྐབས་ལ་ཁྱེད་རང་ངོ་སོ་དེ་ཨ་ཁ་སྙིང་རྗེ་ད་ཁྱོད་དཔེ་དཔེ་བསགས་ཟེར་ཁ་ཅིག་རེད། ཡིན་ན་ལག་ལེན་གྱི་ཐོག་ནས་ཁྱེད་རང་ལ་ཕན་ཐོགས་བྱེད་མཁན་དེ་དཀོན་པོ་མ་གཏོགས་ཡོང་གི་མ་རེད། ང་ཚོ་སྔ་མ་སྤུ་གུ་ཆུང་ཆུང་སྐབས་ལ་དེ་འདྲའི་ཡང་ཕ་མ་ཚོ་གིས་དེ་འདྲའི་ལོ་རྒྱུས་བཤད་གི་རེད་ད། ག་རེ་བཤད་གི་རེད་ཟེར་དུས། ང་ཚོ་བོད་ལུང་པ་ནང་ལ། ག་རེ་ཟེར་ཨ་སྡུག་ལག་ཁ་ཚང་ཡིན་ན་ད་ཅིག་ང་ཚོ་ཕ་ཡུལ་བྱས་ན་ཨ་སྡུག་ལག་ཁ་ཚང་ཟེར་ནས་ད་དོན་དག་མི་ཚང་ཕྱུག་པོ་ཕྱུག་པོ་དེ་འདྲ་ཅིག་ཡོད་རེད་ཟེར། ཨ་ནི་ཁོ་ཚོ་དཔེ་མི་ཚང་དེ་དཔེ་ཕྱུག་པོ་ཁོ་རང་ཕྱུག་པོ་ཡིན་སོང་ཙང་ང་ཚོ་མི་ཚང་དེ་གི་སུ་ཁྱིམ་མཚེས་དང་བཟའ་ཆང་སུ་གང་ལ་གཏུག་མི་དགོས་བསམ་བློ་འདྲ་ཁོ་ཚོ་ཡོད་རེད་ཟེར། ཁོ་ཚོ་གི་དཔེ་ཕྱུག་པོ་ཡིན་སོང་ཙང་ང་ཚོ་སུ་གང་ལ་གཏུག་དགོས་གི་མ་རེད་བསམ་པ་འདྲ་བོ་དེ་འདྲ་ཡོད་རེད་ཟེར། ཨ་ནི་གཞན་དག་ཚོ་ཡིན་ན་ད་ཁྱོད་ཚོ་དེ་འདྲའི་བསྡད་ཐུབ་མ་རེད་ལབ་སྟེ་ཨ་ཐུབ་གི་རེད་ཟེར་ནས་དེ། ཉི་མ་གཅིག་ཁོ་ཚོ་སླེ་པོ་ཟེར་ཏེ་ད་ང་ཚོ་ཡིན་ང་ཚོ་ཕ་ཡུལ་གྱི་སིལ་པོ་ཟེར་གི་རེད། ད་ལྟ་དེ་སྨྱུག་མ་འདྲ་བོ་དང་ཡང་ན་ང་ཚོ་ཕ་ཡུལ་ལ་ཤིང་དེ་འདྲའི་དམིགས་བསལ་བ་ཅིག་དེ་གི་སླ་ནས་ཅིག་ང་ཚོ་ཅ་ལག་དང་ད་ཕ་ཡུལ་གྱི་ཤིང་དང་སྐྱོ་བ་འདྲ་བོ་དང་དེ་འདྲའི་འཁྱེར་ནས་འགྲོ་ས་དེ་འདྲ་ཅིག་ཡོད་རེད། འོ་དེ་མི་ཚང་ཆེན་པོ་དེ་ལ་ཡང་ཕྱུག་པོ་དེ་ལ་ཡང་དེ་མེད་ཡིན་ས་རེད་བ། འོ་དེ་མེད་དེ་གང་ལ་དེ་ནས་ཅིག་ཁོ་རང་ཚོ་གི་དེ་གྲོང་རོགས་མི་ཚང་སྐྱོ་པོ་ཅིག་ལ་དེ་སླེ་པོ་འོ་དེ་འདྲ་ཡོད་རེད་ཟེར། འོ་དེ་ཁོ་ཚོ་གི་དེ་ནས་དཔེ་སླེ་པོ་མ་རག་ནས་དེ་ནས་སྡུག་འུ་ཐུག་ནས་མི་ཚང་སྐྱོ་པོ་དེ་ས་དེ་སླེ་པོ་གཡར་ས་འགྲོ་དགོས་བྱུང་རེད་ཟེར། འོ་དེ་ནས་སྔ་མ་ང་ཚོ་ད་ང་ཚོ་སྤུ་གུ་ཆུང་ཆུང་སྐབས་ལ་ཚང་མ་མ་དགོང་དག་ཁ་ལག་མགྱོགས་པོ་ཟ་བཞག་གི་རེད། ག་རེ་རེད་ཟེར་དུས་དེ་རིང་སང་ཉིན་ནང་བཞིན་གློག་ཡོད་མ་རེད། གློག་མེད་དུས་གང་ལ་ཡང་ད་ཆུ་ཚོད་ཕལ་ཆེར་8་པ་དེ་འདྲའི་འདྲ་བོ་ཅིག་གི་ཕལ་ཆེར་གཉིད་བཞག་གི་རེད། ད་ཁོ་དེའི་སྔོན་ལ་ཡང་དགོང་དག་ཟ་མ་ཟ་དེ་ནས་གཉིད་བཞག་གི་ད་མ་གཉིད་ཚར་དུས་གང་ལ་དེ་ནས་མི་ཆེ་ཡ་དེ་ཚོ་གི་གནའ་སྔ་མོ་ལོ་རྒྱུས་འདྲ་བོ་དང་དེ་ནས་དཔེ་ང་ཚོ་ཡིན་ན་གནའ་རབས་ཟེར་གི་རེད། ད་གནའ་རབས་དེ་འདྲའི་ད་ཡང་པར་རིས་པར་རིས་ཁེན་གབ་ཚིག་ཟེར་གི་འདུག་ད་ཡང་ང་ཚོ་ཕ་ཡུལ་བྱས་ན་ཁེན་ཟེར་གི་རེད། འོ་དེ་འདྲ་གི་དེ་ནི་དེ་འདྲ་དེ་འདྲ་དེ་འདྲ་ཅིག་ཅིག་ཅིག་ཡོད་རེད། དེ་ག་རེ་རེད་ཟེར་ཕར་ཕྱོགས་ལ་དྲི་བ་དང་། ཕར་ཕྱོགས་དེ་དེ་ནི་དེ་ཏག་ཏག་ཅིག་ལན་རྒྱབ་མ་ཐུབ་པ་ཡིན་ན་མ་ཎི་འདོན་ཤོག་ཟེར། མ་ཎི་ཚར་ཕར་ཕྱོགས་ད་དེ་ཁེན་བཞག་མཁན་དེ་གི་ཁོ་རང་གི་དབང་ཆ་རེད། ག་རེ་རེད་ཟེར་དུས་མ་ཎི་ཚར་10་ག་རེ་ཟེར་10་འདོན་ཤོག་ཟེར་ན་ཕར་ཕྱོགས་དེ་མ་ཁེན་པའི་ཚང་མ་གི་དེ་མ་ཎི་འདོན་དགོས་རེད། ད་མ་ཎི་10་དུ་འདོན་དུས་གང་ལ་དེ་ནི་དེ་རེད་ཟེར། ད་ལྟ་ཅིག་ཅིག་ཅིག་ལབ་ཡིན་པ་དེ་ལ་ལབ་དགོས་རེད། དེ་ལ་ལབ་དགོས་རེད། འོ་དེ་འདྲ་བྱས་ནས་ང་ཚོ་དེ་འདྲ་བྱས་ནས་པར་རིས་པར་རིས་སོ་སོ་ཅིག་དེ་འདྲའི་ད་སྤུ་གུ་ཚོ་དེ་འདྲའི་སྐད་ཆ་འདྲ་མི་འདྲ་དེ་ནི་པར་རིས་པར་རིས་གདོན་འདྲེ་གི་ལོ་རྒྱུས་འདྲ་བོ་ཡང་པར་རིས་གནའ་སྔ་མོ་གི་ལོ་རྒྱུས་འདྲ་བོ་དེ་འདྲ་བཤད་དུས་གང་ཨ་ནི་ཕར་ཕྱོགས་གཅིག་གིས་བཤད་གཅིག་གིས་བཤད་ནས་གཞན་དག་ཉན་མཁན་ཚོ་ཚང་མ་གི་ཁོ་ལ་ལན་དུ་ག་རེ་རྒྱག་དགོས་ཟེར། ཨ་ཧ་ཨ་ཧ་ལབ་དགོས། ཁོ་ཅིག་ཅིག་ཅིག་གནའ་སྔ་མོ་གནའ་སྔ་མོ་མི་གཅིག་ཡོད་འདུག་ཟེར་ན། ཨ་ནི་ང་ཚོ་ལན་རྒྱབ་མཁན་ཉན་མཁན་ཚོ་ག་རེ་ཨ་ཧ། ངེས་པར་དུ་ཁོ་ལ་ལན་རྒྱབ་དགོས་རེད་མ་གཏོགས་ལན་མ་རྒྱབ་ནས་དེ་ཡིན་ན་ཕར་ཕྱོགས་དེ་ ཉོབ་འགྲོ་གི་རེད་བ། ལན་འདི་ངེས་པར་རྒྱག་དགོས་རེད་བ། དེ་ནི་ད་དེ་ནི་ཅང་དེ་ནི་སྤུ་གུ་ནི་སྤུ་གུ་རེད། དེ་འདྲའི་སྐད་རྒྱབ་བསྡད་དེ་ག་ལ་ད་མི་ཆེན་པོ་དེ་ཚོ་པར་པར་རེ་གཉིད་ཅིག་དགོས་ས་མ་རེད། དེ་ནི་ད་ཁྱོད་ཚོ་མ་གཉིད་མ་གཏོགས་སང་ཉིན་ཞོགས་ཀྱི་ཡར་ལངས་ཐུབ་ཀྱི་མ་རེད། འོ་ད་དེ་ནི་ཡ་ད་དེ་ངས་ལོ་རྒྱུས་འགྲོ་དེ་འདྲ་ཅིག་འཕྲོས་སོང་ད། འོ་དེ་འདྲ་ཡོད་རེད་ད། བྱས་ཙང་དེ་གི་ག་རེ་བསྟན་དགོས་རེད་ཟེར། བྱས་ཙང་མི་ཚང་དཔེ་ཕྱུག་པོ་ད་གི་ཨ་སྡུག་ལག་པ་ཚང་ཟེར་ཡག་གི་མི་ཚང་ཕྱུག་པོ་དེ་འདྲ་ཡིན་པ་ཡིན་ན་མི་ཚང་སྐྱོ་པོ་ལ་ལྷས་པོ་གཡར་ས་འགྲོ་དགོས་བྱུང་ཡོད་རེད་ཟེར། དེ་ད་དེ་རིང་སང་ཉིན་དཔེ་དེ་གི་དེ་བསླབ་བྱ་ཆེན་པོ་ཞིག་རེད་དོ། བྱས་ཙང་མི་ཚང་ག་ཚོད་ཕྱུག་པོ་ཡིན་པ་ཡིན་ན་ཡང་ཅིག་མི་ལ་མ་བསྟུན་ནས་སོ་སོ་རང་རྐྱ་ཐུབ་ནས་མི་གི་སྤྱི་ཚོགས་ནང་བསྡད་ཐུབ་གི་མ་རེད་ཟེར་དེའི་གོ་དོན་འདི་རེད་འདུག་འོ་དེ། དེ་ཡག་པོ་འདུག་ཡ་ད། ཡ་ངས་དེ་ཞིག་ཕ་ག་བ་ཞིག་འགྲོ་ཨ་ལས། ཨ་ནི། འོ་དེ་ནི་གོད་ཆག་ཡོང་གི་མ་རེད་ཟེར། གོད་ཡང་ཡོང་སྟེ་གཏན་མེད་ལ་ཟེར། ད་དེ་གོད་ཆག་ཡོང་གི་མ་རེད་ཟེར། དེ་གོ་ཡ་ཅིག་འདི་འགྲེལ་པ་ནང་ལོགས་ལ་ག་ནོར་གོ་མ་ཐུབ་མི་འདུག་ད་དེ་རྗེས་འཇུག་ད་དེ་ངེས་པར་དུ་ཆེ་འགྲོ་ཡིན་ས་རེད། ཚེ་ཕ་རོལ་ཏུ་ཡང་ཟེར། འཇིག་རྟེན་ཕྱི་མ་ལ་ཡང་བདེ་བ་ཆེན་པོ་ཐོབ་པར་འགྱུར་བའི་ཕྱིར་རོ་ཟེར། དེ་འགྲིག་འདུག་དེ་ལས་གཞན་གྱི་ཡོན་ཏན་ལ་ཁྲོ་བའི་ཉེས་པས། ད་གཞན་གྱི་ཡོན་ཏན་ལ་ཁོང་ཁྲོ་ཟ་དེ་འདྲ་བྱས་པ་ཡིན་ན། ཚེ་འདིར་ཡིད་མི་དགའ་ལ། ཚེ་འདི་ལ་སོ་སོ་ལ་དེ་ནས་སེམས་ལ་ཡང་བདེ་སྐྱིད་ཡོང་གི་མ་རེད། ལུས་སྡུག་བསྔལ་ཞིང་རེད། སོ་སོ་གི་སེམས་མ་སྐྱིད་ཡོང་དུས་གང་ལ། གཞན་གྱི་ཡོན་ཏན་ལ་ཕྲག་དོག་དང་འགྲན་སེམས་དེ་ནི་སོ་སོ་གི་སེམས་རང་བཞིན་གྱིས་མ་སྐྱིད་པ། སོ་སོ་གི་སེམས་དེ་འཁྲུག་འགྲོ་གི་རེད། སོ་སོ་གི་སེམས་དེ་འཁྲུག་སོང་ན་རང་བཞིན་གྱི་ལུས་པོ་དེ་འཁྲུག་ཡ་དེ་ད་དེ་དེ་རིང་སང་ཉིན་ཚན་རིག་པས་བཤད་དགོས་རེད་བ་ད། རེད་བ། ནང་ཆོས་ཙམ་དུ་མ་ཟད་འདི་ནང་ལ་འདོད་དོ། དེ་ཡིད་མ་དགའ་བ་ལས་དགོས་རེད། ཡིད་མ་དགའ་བ་ལ་བརྟེན་ན་ལུས་པོ་ལ་སྡུག་བསྔལ་ཡོང་གི་རེད། ན་ཚ་ཡོང་གི་རེད་ཟེར་བ་ད། དེ་གསུངས་པ་ནང་བཞིན་དེ་རིང་སང་ཉིན་ཚན་རིག་པས་ཕར་ཚུར་བརྟག་དཔྱད་བྱས་ནས་འདིའི་ནང་ལ་གསུང་ཡ་དེ་ད་ག་རང་རེད་པས་ཟེར་ནས་ཁོ་ཚོས་དངོས་སྟོབས་རིགས་པའི་ཐོག་ནས་དེ་ཞིབ་འཇུག་བྱེད་དགོས་པ་མ་རེད། ཡིན་ན་ཁོ་ཚོས་ཕར་ཚུར་མི་གི་དེ་ནས་ལུས་ཁམས་དང་དེ་ཚོ་ལ་ཡ་དེ་ནས་བརྟག་དཔྱད་བྱས། ཁྲག་དང་དེ་ཚོ་ལ་བརྟག་དཔྱད་བྱུང་། སེམས་འཁྲུག་བསྡད་མཁན་དེ་ཚོ་གཟུགས་པོ་གི་འཕྲོད་བསྟེན་དེ་དཔེ་སྐྱོ་རུ་འགྲོ་བསྡད་ཡ། སེམས་ལྷོད་ལྷོད་དང་ཞི་བདེ་དེ་འདྲ་ཡིན་པ་འཕྲོད་བསྟེན་དེ་ཡག་རུ་འགྲོ་གི་ཡོད་པ་དེ་ཚན་རིག་པས་དེ་འགྲེལ་བཤད་རྒྱག་འོང་བ་རེད། ཚེ་ཕ་རོལ་ཏུ་ཡང་སྡུག་བསྔལ་ཆེན་པོ་འབྱུང་ངོ་། ཚེ་འདི་ཙམ་དུ་མ་ཟད་པའི་ད་འཇིག་རྟེན་ཕ་རོལ་ལ་འགྲོ་བ་དེའི་ཚེ་སྡུག་བསྔལ་ཧ་ཅང་གི་ཆེན་པོ་ཡོང་གི་རེད། གསུམ་པ་སྒོ་གསུམ་གྱི་ལས་བྱེད་པའི་བྱ་བ་ལ་མཁས་པར་བྱ་བ། མཁས་པར་བྱ་བ་ལ་གསུམ་འདུག་སྨྲ་བའི་ཚེ་ཇི་ལྟར་བྱ་བ། ལྟ་བའི་ཚེ་ཇི་ལྟར་བྱ་བ། དགེ་བའི་ལས་འབའ་ཞིག་དང་འབྲེལ་བར་བྱ་བའོ། དང་པོ་སྨྲ་བའི་ཚེ་ཇི་ལྟར་བྱ་བ་ཟེར། ད་དེ་འགོ་དེ་བཞག་ན་མ་གཏོགས་ཡང་དུས་ཚོད་ཟིན་ཚར་སོང་བ་ད། འོ་ད་དེ་ཡིན་དུས་གང་ལ་ད་དཔེ་ཡག་པོ་འདུག་ད་དེ་ཚོ། ཨ་ནི། ཡ་ད་དེ་འདྲ་ཅིག་བྱས་དེ་ནས་སང་ཉིན་ཡང་མཇལ་ཡོང་།